དགའ་སྤྲོ་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ལ་ལོག་ལྷན་རྒྱས་སྐུ་ཁམས་བཟང་། ང་ནོར་བུ་བསམ་གྲུབ་ཡིན། ཨ་ནི་དེ་མཛེས་པའི་ཡ་དཀར་མཛེས་ཀྱི་གེ་སར་གྲོང་རྡལ་ཡ། ཨ་ནི་དངོས་གནས་དྲང་གནས་ད་རེས་ད་ངའི་གཞས་ལ་ཡ་དགའ་པོ་བྱེད་མཁན་གྱི་དགོད་བྲོ་ལྷན་རྒྱས་མང་པོ་མཇལ་སོང་། ཨ་ནི་ཁ་ཤས་ཁ་བཏགས་བྱས། ཁ་ཤས་མེ་ཏོག་གིས་འདི་བྱས། ཨ་ནི་ཁོ་ཚོ་མཉམ་དུ་པར་བསྐྱོན་འདི་བྱས་དགའ་པོ་ཞེ་དྲག་བྱུང་། བྱས་ཙང་དམིགས་བསལ་གྱིས་ཨ་ནི་ཁོ་རང་ཚོ་ཡ་སྨོན་ཚིག་ཁྱེད་རང་ཚོ་ཚང་མ་ལོ་བདེ་ཐང་དང་ཨ་ནི་སྐྱིད་པོ་ཡོང་བའི་སྨོན་འདུན་ཞུ་ཡ་ཡིན། དེ་ནས་ད་དེ་རིང་དགོང་དག་གི་ཐད་གཏོང་དེ་ཡང་ང་ཚོས་དམིགས་བསལ་གྱི་མི་ལྔ་བདམས་བྱས། ཨ་ནི་སྨོན་ཚིག་ཡང་མིན་ན་ཅིག་གླུ་གཞས་སོགས་ཅིག་ཕུལ་ཡ་ཡིན། བྱས་ཙང་མི་ལྔ་དེ་སུ་གདམ་དགོས་རེད་ཟེར་ན། ཁྱེད་རང་ཚོས་ང་ཚོའི་འོག་དེ་ཡ་ཅིག་ག་རེ་ཁྱེད་རང་ཚོའི་མཚན་དང་དེ་གས་དེ་འོག་དེ་ཡ་བཞག་བཞག་རོགས་གནང་། ང་ཚོས་དེ་དུས་མི་ལྔ་ཞིག་བདམས་བྱས་སྨོན་ཚིག་དང་ཅིག་གླུ་གཞས་འདི་འབུལ་བྱ་ཡིན། བྱས་ཙང་དེ་དུས་མཇལ་ཡོང་། དགའ་སྐྱིད་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ལ་ལོག་ལོ་གཅིག་ཟླ་བ་12་ཞག་མ་360། གནས་རི་400་གཙང་ཞིང་བར་ཆད་1080། མི་དགེ་བའི་ཕྱོགས་ཐམས་ཅད་ལུས་ནང་རྒྱུ། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་སེལ། སྐུ་མགྲོན་ལྷན་རྒྱས་ཚོ། ཁྱེད་རང་གིས་ང་ཚོ་ལ་གཞས་བཏང་བཅུག་སྙིང་འདོད་ན་ཁྱེད་རང་གིས་འོག་ལ་ཡིག་བྲིས་རོགས་གནང་། ཐུགས་རྗེ་གནང་། ལྷན་རྒྱས་སྐུ་ཁམས་བཟང་། ང་གཉིས་ནི་ད་རེས་དགའ་སྤྲོའི་གླིང་ག་སྐབས་གསུམ་པའི་ནོར་ལྷ་ཚོགས་པ་ཡིན། ཨ་ནི་དེ་རིང་ང་གཉིས་ཀྱིས་ཁྱེད་རང་ཚོ་ཡ་གབ་ཚིག་ཅིག་འདོན་ཡ་ཡིན། གབ་ཚིག་དེ་ག་རེ་ཟེར་ན། ཐུག་ཐུག་ཟེར་ན་མི་ཐུག་མི་ཐུག་མི་ཐུག་ཟེར་ན་ཐུག་ཟེར་དེ་ཡིན། བྱས་ཙང་ཨ་ནི་གབ་ཚིག་དེ་ལན་ག་རེ་ཟེར་ན། ཨ་ནི་རྗེས་མའི་ཐད་གཏོང་ཁང་ནང་ང་གཉིས་ཀྱིས་ཁྱེད་རང་ཚོ་ཡ་འགྲེལ་བཤད་ཞུ་གི་ཡིན། ཐུགས་རྗེ་གནང་། སྐུ་ཁམས་བཟང་། ང་དབང་ཆེན་ལྷ་མོ་ཡིན། གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་ཤེས་རབ་རྣམ་རྒྱལ་ཡིན། དེ་ན་ང་ཚོ་ད་དགའ་སྤྲོ་གླིང་ག་གི་དེ་ནས་སྐབས་གསུམ་པ་གི་ཐད་གཏོང་དེ་ང་ཚོ་ད་ལྟ་ཡོད་ས་དེ་དེ་ནས་དཀར་མཛེས་རྫོང་གི་གེ་སར་མཁའ་འགྲོ་གི་དེ་ནས་སེང་འབྲུག་རྟ་རྩེ་གི་འདི་ལ་རེད་ལ་ཨ་ཅེ། རེད་རེད་རེད། ཏག་ཏག་རེད། ད་ང་ཚོའི་དགའ་སྤྲོའི་གླིང་ག་གཏོང་ནས་ཉི་མ་ཁ་ཤས་རེད་དེ། ཉི་མ་ཁ་ཤས་འདིའི་ནང་ང་ཚོའི་སྐུ་མགྲོན་ཚོས་གི་ད་གེ་སར་གི་སྒྲུང་ངག་སྐོར་རྒྱུ་དང་གེ་སར་རིག་གནས་དང་འབྲེལ་བ་ཡོད་པའི་རྩེད་མོ་མང་པོ་ཅིག་རྩེ་ཡ་རེད། ཐོག་མ་ང་ཚོས་གི་མཉམ་དུ་བརྙན་ཐུང་དེ་ལ་ལྟད་མོ་ཅིག་ལྟ་ར་བ། འོ་རེད། ཏག་ཏག་ཡིན། དགའ་སྤྲོ་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ལ་ལོག་རེད། ད་ངོ་མ་ཁོ་ཚོ་གི་རྩེད་མོ་སྐྱིད་པོ་སྤྲང་བོ་རྩེ་བཞིན་གི་ལེ། སྐྱིད་པོ་སྤྲང་བོ་རྩེ་བཞིན་གི་རེད། ཏག་ཏག་རེད། ད་རུང་ང་ཚོ་སྐུ་མགྲོན་ཁ་ཤས་ཀྱི་དེ་ནས་གེ་སར་མཁའ་འགྲོ་ནང་འགྲོ་ནས་ད་ང་ཚོ་གི་ཁྲོམ་སེ་ཁང་ཡོད་ས་རེད་ལེ། རེད། དེ་ནང་ལ་སྤྲོ་འཆམ་འགྲོ་ནས་དེ་ནས་ང་ཚོ་གི་བོད་གྲུ་དང་བོད་པའི་ལ་སོགས་པ་དེ་ལ་དེ་ནས་ལྟད་མོ་འདྲ་ལྟ་ཟིན་ཡིན། དེ་ནས་ང་ཚོ་སྐབས་དེ་དུས་ཀྱི་གནས་ཚུལ་ལ་ལྟད་མོ་ཅིག་ལྟ་ན། རེད་ཡ། རེད། ལྟད་མོ་ཡག་མོ་ཡིན་ན་མི་ཤེས་ཡ། ཟེར་ལེ་ཡིན། པ་རྒྱལ་མོ་ཡང་ཆེ། པ་རྒྱལ་མོ་སྤྲོ་བོ་ངོ་ལ་བསྟན་ཡིན་པ་ནོར་བུ་བསམ་གྲུབ་ཀྱི་གཞས་མ་དེ་ཚོ། ས་ཆུ་ཚོད་དང་པོ་ཟིན་སྲིད་པ་ཡིན། ཁོ་ཚོ་གཞས་མ་དེ་པ་རྒྱལ་མོ་མང་ཆེ། ཨོ་ངི་ལས་ཉོ་ཡིན་ས་ར། ངི་ལས་ཉོ་ས་དེ་ས་རེད། ཅི་ལས་ཁོ་གཉིས་གཞན་ཆོག་ཡིན་ས་མིན་གྱི། འདི། དེ་ཉི་མ་དྲོ་ཆེ་ནུ་ད་ལི་ས། རེད། ངོ་མ་ད་ཉི་མ་ཁ་ཤས་འདི་ནང་ང་གཅིག་གི་རྩེད་མོ་སྐྱིད་པོ་སྤྲང་བོ་རྩེ་བཞིན་གི་ལེ། རེད་ཟེར་ལེ། ད་ང་ཚོ་ གངས་ཅན་མཐོ་སྒང་དེ་དེ་ནས་གླུ་གར་གྱི་རྒྱ་མཚོ་ཟེར་ལ་རེད་ལེ། རེད། དེ་ནས་ང་ཚོ་ད་མདོ་དབུས་ཁམས་གསུམ་གྱི་ས་ཆ་སོ་སོ་ལ་དེ་ནས་རང་གི་ཁྱད་ཆོས་ལྡན་པའི་གི་ཞབས་བྲོ་ཡོད་ལ་རེད་ལེ། རེད། ད་ང་ཚོ་ཐེངས་འདིའི་གི་ཐད་གཏོང་གི་བརྗོད་བྱ་གཙོ་བོ་འདྲ་ཡིན་ན་ཡང་ད་ཕ་ཡུལ་གྱི་བྲོ་ཟེར་རྒྱུ་དེ་ཡིན། ད་རེས་ཐད་གཏོང་འདི་གི་བརྗོད་བྱ་གཙོ་བོ་ཕ་ཡུལ་གྱི་བྲོ་ར། རེད་རེད་རེད། རེད། ངོ་མ་ད་ཕ་ཡུལ་ལ་ཡར་ཡོང་ནས་ཉི་མ་མང་པོ་རེད་དེ་གོ། རེད། རེད། ངོ་མ་ཉི་མ་མང་པོ་རེད་དེ། ཡིན་ན་ཡང་ད་ལས་ཀ་མང་པོ་ཅན་ག་ཟེར་ལེ་ཡིན། ཨ་ཕ་ཨ་མ་གཉིས་ས་ད་ཐེངས་གཅིག་ལྟ་གི་རྩེ་མ་ཐེངས། རེད། ཤ་ཚ་ད། ཨ་ནི་ད་བུ་མོ་ས་ཡིན་ན་ཡང་སྤྲང་མོ་ཅིག་ཅུང་མི་རྩེ། ད་ཁང་པ་ཅིག་ཉོས་ནས་ཅིག་མ་འགྲོ་ན། ཁོ་ཚོ་ལ་ཨ་རེད། རེད་རེད་རེད། ཁོ་ཚོ་གི་སྤྲང་མོ་དྲན་གྱི་ར། ལྷག་པར་དུ་བུ་མོ་གི་སྤྲང་མོ་དྲན་གྱི་ར། རེད། ད་ཡིན་ནའང་ང་རྗེས་ས་ཁང་བ་དྲན་ནས་ཁོ་ཚོ་ལ་ཁ་པར་རྒྱག་འདི་ལས་ཡ། ད་ངས་ཁ་པར་རྒྱག་རྒྱུ་དེ་ཚོ་ཁོ་ཚོ་གི་བརྙན་ཐུང་ཆུང་ཆུང་ཅིག་ལས་ཟེར་ཅིག་ལྟ་དང་། ཨ་རེད། བརྙན་ཐུང་ཅིག་ལས་ཡོད་ལ་རེད། རེད། ཡ་ང་ཅིག་ལྟ་དང་། དེ་ངས་བུ་མོ་སྤྲང་ཆུང་། སྤྲང་ཆུང་ཞིང་གི། ཅི་བྲོ་རེད་འདི། ཁོ་རིག་གི་ས་སྟེང་བཟོ་ཞིག་ཕ་ཡུལ་གི་བྲོ། པེ་ཏྲོ་ཡིན་སོ་སོ་ན་ད་པེ་ཏྲོ་འདྲ་ཅིག་བྱུང་ཤག་ས་སྟེང་གི་བཟོ་ཟིག་ངོ་མ། ཤ་ཚ། སྤྲང་ཆེ་ཚ་ཟིག་གོ། རེད་ད། རེད། ད་ཁོ་ལོ་2་དང་ཟླ་བ་8་ཟེར་རེད་གི་ལེ། ཨ་རེད། ཁ་ཚོ་ང་ཡ་བཙན་འོང་དེ་ཁོ་གི་སེམས་ནས་ཨ་མ་ཡོང་དུས་ལ་ཁྱེད་གི་བྲོ་འདི་འཆང་གི་ལེ། ཨ་རེད། ཨོ་སི་བྲོ་ཅིག་འཆང་ཟི་ལེ། དེ་ནི་ཁོ་རང་གི་ད་ཕ་ཡུལ་གི་བྲོ་འདྲ་ཅིག་ས་སྟེང་ཟེར་ལེན་ས་རེད་བ། ཤ་ཚ། ཡ་ཡ། རེད། ད་དེ་རིང་ང་ཚོའི་ཐད་གཏོང་ཁང་ནང་ལ་ཡིན་ན་ཡང་གདན་འདྲེན་བྱས་པའི་གི་སྐུ་མགྲོན་གཉིས་འདྲ་བྱས་ན་སུ་སུ་རེད་གོ། ད་སྐུ་མགྲོན་གཉིས་དེ་ང་ཚོ་ལྷ་ས་ནས་ཕེབས་པའི་སྐུ་མགྲོན་གཉིས་རེད་གི། གཅིག་ནི་ང་ཚོ་ད་གཞས་མི་མང་པོ་གི་དགའ་བསུ་ཐོབ་མཁན་གི་དེ་ནི་ང་ཚོ་གླུ་པ་ནོར་བུ་བསམ་འགྲུབ་དང་དེ་ནི་གཞས་མ་བདེ་སྐྱིད་ཚེ་རིང་ལྷ་སྐྱིད། ཚེ་རིང་ལྷ་སྐྱིད་གཉིས་རེད། ལགས་སེ། རྣམ་པ་གཉིས་ཕེབས་རོགས་ལོ། ཐད་གཏོང་ཁང་ནང་ཕེབས་རོགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡོ་ཞུ་ཨོ་ཡོ་ཡོ། ཞུ་ཞུ། ཚེ་རིང་ལྷ་སྐྱིད་ཡོ། བཀྲ་ཤིས་བདེ་ལེགས། ཡོ་ཞུ་ཨོ། ལགས་སེ། ད་རྣམ་པ་གཉིས་ངའི་ཚོད་དེ་རིང་ཐད་གཏོང་ཁང་ནང་ཕེབས་པ་དགའ་བསུ་ཡོད། ཐུགས་རྗེ་གནང་། ཡ་ཨ་དཀར་མཛེས་ལ་ཕེབས་པ་དགའ་བསུ་ཞུ། ཡ་ཡ། རེད། ཨ་ནི་ད་ལྟ་འདྲ་བྱས་ན་ང་ཚོའི་ཐད་གཏོང་ཁང་གི་གྲོགས་པོ་ཚང་མས་གི་ཁྱོད་གཉིས་ལྟ་འདོད་ཡོད་ལ་རེད་གོ། རེད་རེད། ཨ་ནི་ཐོག་མ་ནོར་བུ་བསམ་འགྲུབ་གི་ཐད་གཏོང་ཁང་གི་གྲོགས་པོ་ཚོ་ལ་འཚམས་འདྲི་ཅིག་བྱས་ན། ལགས་སེ། རེད་རེད། ཨ་ནི་ཐོག་མར་གླུ་དབྱངས་ཀྱི་ཐོག་ནས་འཚམས་འདྲི་ཞུ་གི་ཡིན་ར། ཡེ་ཡེ་ཡ། རེད་རེད། ཨ་ལེ། ཨ་ནི་འདི་ག་རེ། ད་རེས་ཀྱི་ནང་དོན་འདི་ད་ཕ་ཡུལ་ལ་ཡ་ལོག་ཡ། ཁྱིམ་ལ་ཡ་ལོག་ཡ་སོང་ཙང་། ང་ཚོ་མཉམ་དུ་ཁྱིམ་ལ་ལོག་ཕ་ཡུལ་ཆེད་སྒྲིག་དང་པོའི་ནང་ལོགས་ལ་ཡ་ཕ་ཡུལ་ལ་ཡ་བྱིན་སྐྱོར་གྱི་བསྟོད་གླུ་ཟེར་བ་བསྟོད་གླུ། ལགས་སེ་ལགས་སེ། ལགས་སོ་ལགས་སོ། ཆུ་ལ་སྐྱིད་ཆུ་སྔོན་མོ། ང་ཡི་བརྩེ་བའི་ཕ་ཡུལ། གངས་རི་ར་བས་བསྐོར་བའི་ང་ཡི་ཕ་ཡུལ་བོད་ལྗོངས། བུ་ཆུང་ང་ཡི་སེམས་པ་ནམ་ཡང་ཕ་ཡུལ་ཁྱེད་ལ་བཅངས་ཡོད། ཅེས་བྱུང་། འཛམ་གླིང་དེ་ཡི་ཡང་རྩེ་ལ་ནི་ཇོ་མོ་གླང་མ། རྨི་ལམ་ནང་གི་ལ་ཞིང་ཁམས་ལ་ནི་ང་ཡི་ཕ་ཡུལ་བོད་ལྗོངས། ང་ཚོའི་བརྩེ་བའི་ཕ་ཡུལ་དགའ་བའི་དུས་ལོ་འབུལ་ལོ། ལ་ལ་མཉམ་དུ་ཡིན་ད། ཡ། རེད། ལ་ལ་ལགས་སེ། ལགས་སེ་ལགས་སེ། ལགས་སེ། ད་ཞེ་མི་ཚོ་ད་སོ་སྤྲང་མོ་དགའ་ཤེས་ཀྱི་ར། ཨ་ཡང་བསྐྱར་ཡང་བསྐྱར་ཟེར་རེད། ཨ་ཞེ་མི་ལྷ་སྐྱིད་ཡིན་དེ་ལ། ཡིན། ང་ཚོ་གི་ཞེ་མི་ཚོ་ལ་ཁྱེད་རང་གི་འཚམས་འདྲི་ཅིག་བྱས་ན། ལགས་སོ། ལྷན་རྒྱས་སྐུ་ཁམས་བཟང་། ང་ནི་ནག་ཆུ་སོག་ཤོན་གྱི་གཞས་མ་ཚེ་རིང་ལྷ་སྐྱིད་ཡིན། ལགས་སེ། ཨ་ནི་ནག་ཆུ་གཞས་ཅིག་བཏང་དགའ་ན། ཨ་ཙེ་མི་ཙེ། ཨོ་ང་ལ་ངའི་གཞས་གཏོང་། ཡ་ཨ་རེད། ཅི་གཏོང་ལེ། ཨོ་ང་སོག་ཤོན་ཡིན་ཙང་ནི་ངའི་སོག་ཤོན། སོག་ཤོན་གྱི་གཞས་གཏོང་། ཡ་ཅི་གཏོང་སོང་། ད་ནམ་རྒྱུན་ང་ཚོ་གི་དམངས་གཞས་འགའ་མ་གཏོང་རེད་ད། ཨ་རེད། ནམ་རྒྱུན་གྱི་ང་ཚོ་ད་ཡིན་ན་རོག་ཁི། ཨོ་རོག་ཁི་མོ་ཧོ་གཏོང་རེད་ད། ལགས་སོ། ད་རེས་ཐེངས་མ་དང་པོ་ང་ཚོ་ཕ་ཡུལ་གྱི་གཞས་ཅིག་གཏོང་། ཡ་ངེད་ཚོ་བསོད་ནམས་ཆེན་པོ་ཡོད་ཟེར་ལེ། ཡོ་ཡོ་ཡོ། ང་ཚོ་བསོད་ནམས་ཆེན་པོ། ཞེ་མི་ཚོ་བསོད་ནམས་ཆེན་པོ་རེད་ཨ། ཡ། ཡ་ཅིག་གཏོང་རོགས། སེ་ལ་ཡ་ས་ལ་སྐྱིད་པོ་སོག་ཤོན་གྱི་ལུང་པ་རེད་ལ་ཟེར་ན། མཛེས་པོ་སོག་ཤོན་ལུང་པ། མཛེས་པོ་སོག་ཤོན་བུ་མོ་ཡོད་རེད། མཛེས་པོ་སོག་ཤོན་ལུང་པ། མཛེས་པོ་སོག་ཤོན་བུ་མོ་ཡོད་རེད། སེ་ལ་ཡ་ས་ལ་སྐྱིད་པོ་སོག་ཤོན་གྱི་ལུང་པ་རེད་ལ་ཟེར་ན། མཛེས་པོ་སོག་ཤོན་ལུང་པ། མཛེས་པོ་སོག་ཤོན་བུ་མོ་ཡོད་རེད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། རེད་ཡ་ཅེ། ད་ང་ཚོ་ཐེངས་འདི་ལ་བརྗོད་བྱ་གཙོ་བོ་དེ་དེ་ནི་ཕ་ཡུལ་གྱི་བྲོ་རེད་ལ། རེད། ཁྱེད་གཉིས་འཆམ་ཞེས་གྲོགས་ལས་སྲིད། རེད། ལགས་སེ་འཆམ། ད་རེས་ང་ཚོ་གཅིག་འཆམ་ཟིག་དེ་འདྲ་འཆམ་ལ་རེད། ཁྱེད་ཚོ་ཕ་ཡུལ་གྱི་བྲོ་དེ་ཟེར་ལོ་ཡ་དེ་འདི་འདྲ་འཆམ་ལ་ཨ་རེད། དེ་འདྲ་འཆམ་རེད་འཆམ་རེད། རེད། ང་ཚོ་སྒོར་གཞས་འཁྲབ་རེད་ད། སྒོར་གཞས། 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 ཏོག་ཙམ་འཁྲབ་ད་ཡ། ཡ། ཆོ་ས་རེད། ད་ང་ཚོ་ཆ་ཤས། ཚང་མ་འཁྲབ་ཟེར་ལ། ཚང་མ་འཁྲབ་ནོ། ཡོ་ཡོ། མ་ལས། ངས་གཞས་གཏོང་ངས་གཞས་གཏོང་ང་ཚོ་ཆ་འཁྲབ་མ་ལས། ཁྱོད་ཀྱིས་ཅིག་ལྷག་གི་རེད་གོ་མ་སོང་། གཅིག་གཉིས་གསུམ། ཟེར་ལོ་ཡ། ས་ལ་སྐྱིད་པོ་སོག་གཞུང་གི་ལུང་པ་རེད་ལ་ཟེར་ན། རྩེ་པོ་སོག་གཞུང་ལུང་པ། རྩེ་པོ་སོག་གཞུང་ལུང་པ་ཡོ་ཡ། རྩེ་པོ་སོག་གཞུང་ལུང་པ། རྩེ་པོ་སོག་གཞུང་ལུང་པ་ཡོ་ཡ། བཀྲ་ཤིས་བདེ་ལེགས། ཡོ་ཞུ་རུ་ཆི་ལ། ལགས་སེ་ལགས་སེ། ད་ད་ཚེ་ལྷ་སྐྱིད་སོགས་ཕ་ཡུལ་གྱི་བྲོ་ཅིག་འཆམ་ལ་ཡིན་ལ། རེད་རེད་རེད། ཨ་ནི་ནོར་བུ་བསམ་གྲུབ་ལ་ཕ་ཡུལ་གྱི་བྲོ་ཟེར་འོང་འདི་བག་ཆགས་ཟབ་ཤོས་ཀྱི་བྲོ་འདྲ་ཅིག་ཅི་འདྲ་ཅིག་དྲན་ཡོང་གི། ད་ཕ་ཡུལ་བྲོ་ཟེར་ན་སྔོན་མ་འདི་ག་རེ། ང་ཚོའི་ཆུང་ཆུང་གི་དུས་དུ་བ་ནས། པཱ་ལགས་ཁོང་ཚོ་རྐང་པ་ཡར་འཇུར་དུ་གོན། ཨོ་རེད། ཨ་ནི་འཇུར་ཏོ་ཅིག་གོན། པང་ལེབ་བཏིང་བྱས། ཨ་ནི་ཞབས་བྲོ་ཡིན་ས་མ་གཏོགས། འདི་ག་རེ་སྒྲ་སྙན་ཞབས་བྲོ། སྒྲ་སྙན་ཞབས་བྲོ། ཏང་ཏང་ཏང་། ད་ཡིན་ནའི་ལས་སྔོན་མ་ཆུང་ཆུང་གི་དུས་ག་རེ། གང་ལོ་ཆུང་ཆུང་གི་དུས་དེང་དུས་གླུ་གཞས་དང་འདི་དགའ་པོ་ར། རེད་རེད་རེད། ཨ་ནི་འོ་དེ་སྦྱང་ཡག་བྱུང་མ་སོང་། ད་ཡ། བྱས་ཙང་ད་ད་རེས་ཕར་ལོག་བྱས་ཡག་པོ་སྦྱང་ཐག་ཆོད་ཡིན། ལགས་སེ་ལགས་སེ། སོ་སོའི་སྤུ་གུ་ཡག་པོ་ལབ་ལ། ཡ་ཡ། སྤུ་གུ་དང་མཉམ་དུ་འཁྲབ། ལགས་སེ་ལགས་སེ། སྤུ་གུ་ཁམས་པའི་ལེ་ཚན་ཡོང་དུས་ཨ་ནི་དེ་འཁྲབ་ཡག་ཡོད་ཅིག། ལགས་སེ་ལགས་སེ། ཨ་ནི་དེ་རིང་དམ་བཅའ་བཞག་ཚར་གོ། ལགས་སེ། རྗེས་མ་ཡང་ཡང་དེ་བག་ལེབ་ཅིག་ཁུ། ཀ་བཞི་པ་ནང་ལ་འཁྲབ་རྒྱུ་བཟོ་རེད། རྗེས་མ་རེད། སྤུ་གུ་དེ་ཁྲིད་བྱས། ཞལ་ཁྲིད་པ་ཡོང་། མཉམ་དུ་ཨེ། རེད་རེད། ལགས་སེ། ལགས་སེ་ལགས་སེ་ལགས་སེ། ཏོག་ཏོག་རེད། རེད་རེད། ད་འདི་ནས་ང་ཚོའི་ནོར་བུ་བསམ་གྲུབ་འདྲ་ཞིག་ནས་དུས་རྒྱུན་གཞས་བཏང་བྱས་ད་ཁོ་ལ་དགའ་མཁན་མང་པོ་ཡོད་རེད་བ། ཡོད་རེད། ཁ་རྩང་ཁ་ཉིན་ངེད་ཚོ་གེ་སར་མཁའ་འགྲོ་ནང་འགྲོ་ཡོང་དུས་ད་ཁོ་ཚོ་པར་རྒྱག་མཁན་མང་པོ་འདུག་བ། བུ་མོ་དེ་ཚོ་མེ་ཏོག་ཀ་ཅེ་ནོར་བུ་བསམ་གྲུབ། ཕལ་ཆེར་དེ་ང་ཚོ་གི་90ལོ་མོ་དང་དེ་ནས་ཐི་ཐི་ལོ་མོ་གི་ལོ་ཆུང་ཏག་ཏག་རེད་གི་ལས་པར་རྒྱག་མཁན་དེ་ཚོ། ཨ་རེད། ང་ཚོ་གི་དེ་ལེ་ཚན་པར་འགྲོ་དུས་བློ་བཟང་འགྲོ་ཟེར་འབོད་འོང་ར། དེ་ཡང་ང་ཚོ་ལེ་ཚན་པར་གྱི་རོགས་མ་རེད་ལེ། ཡང་དེ་ཚོ་པར་འདི་དེ་བློ་བཟང་འགྲོ་ཟེར་ཡང་འབོད་འོང་ད་ལེ། དེ་ཚོ་དངོས་གནས་ཡང་ང་དྲང་པོ་ཞུ་ན་དཀར་མཛེས་ཡོང་བ་ཐེངས་མ་དང་པོ་རེད་བ། རེད། ངའི་བསམ་པའི་ནང་ལོགས་ལ་ཡ་ང་ངོ་ཤེས་མཁན་ཡོད་མ་རེད་བསམ་བྱུང་། ཨ་ནི་ཡིན་ནའི་ད་རེས་འདིར་ཡོང་དུས་ཙམ་པ་དངོས་གནས་ངོ་ཤེས་མཁན་མང་པོ་བྱས་དགའ་པོ་བྱེད་འདུག་ཨ་ནི་སེམས་ནང་དགའ་སྤྲོ་དཔག་མེད་སྐྱེས་བྱུང་། ལགས་སེ་ལགས་སེ། ཨ་ནི་ད་དགའ་སྤྲོ་དཔག་མེད་བྱུང་ནི་རེད་བ། རེད་རེད་རེད། དུས་རྒྱུན་དུ་ཁོ་ཚོ་ལ་ནང་མི་ནས་གཞས་གཏོང་གི་རེད་བ། ཨ་ནི་དེ་རིང་ཐད་གཏོང་ཁང་ལ་གཞས་མ་ཡིན་པའི་གི་གཞན་པ་ཁོ་ཚོ་ལ་ལས་བྱེད་ཀྱི་ཚུལ་དུ་ཅིག་གྲ་སྒྲིག་འདྲ་བྱས་ཡོད། ཨོ། འདི་ནོར་བུ་བསམ་གྲུབ་གི་ངའི་ཆ་རྒྱུས་ཏོག་ཙམ་ཏོག་ཙམ་ཡོད་ཨ། རེད་དེ་རེད། ང་ཚོ་གི་ལེ་ཚན་ལས་དེ་ཁྱོད་རང་གི་མིང་ཁྲི་ཏོག་ཙམ་རེད། ཨོ་མིང་ཁྲི་ཟེར། རེད་རེད་རེད། རེད། རེད། ཅོ་མིང་ནང་གི་མིང་ཁྲི་ཟེར་འདི་ཟེར་རེད། ད་བྱས་ན་ལྷན་རྒྱས་ཚོ་མིང་ཁྲི་ལས་མིང་ཁྲི་སྦྱིན་བདག་བྱས་ན། ཡ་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 ཡ། ལགས་སོ་ལགས་སོ། ཨ་ནི་ཅ་ལག་སྐྱ་ཕེབས་རོགས་གནང་། ཅོག་ཙེ་གཅིག་དགོས་ཡིན་ས་རེད། ཨོ་ཅོག་ཙེ་གཅིག་གི་ཆེན་པོ་གཅིག་གི་སོ། ཨོ་ཟེར། ལགས་སོ། ཨོ་ཡ། ད་བྱས་ན་ངས་ཨ་ལས་ཅ་ལག་གཅིག་ལེན་ག་ཡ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 ། ལགས་སོ། ཨ་ལས་མིང་ཁྲི་དང་པོ་དེ་ག་རེ་རེད་ཟེར་ན། མིང་ཁྲི་དང་པོ་དེ་ཨ་ལས། བསམ་བློ་ཅིག་བཏང་བ་བྱས། ཡག་པོ་བཞག་ཡོད་མ་རེད་ད། རེད་རེད་རེད། ད་མིང་ཁྲི་དང་པོ་དེ་ག་འདྲ་ཟེར་རེད་ཟེར་ན། ཆེད་ལས་མ་རེད་ད་ཡང་། ལགས་སོ། དེ་ཡ་འདི་ཞིག་འདུག་བ། ག་རེ་ཕིང་ཅིག་འདུག་བ། རེད་རེད་རེད། ད་ཕིང་འདི་ཡིན་པ་ཆ་བཞག་ན་ཕོར་པ་འདི་ནང་ལོགས་བླུགས་ཐུབ་མ་རེད་བ། རེད་རེད་རེད། ཕིང་འདི། ཨ་ནི་ཕིང་འདི་ཕོར་པ་འདི་ནང་བླུགས་མ་ཐུབ་དུས་ཙམ་པ་ད་ངས་ཕིང་འདི་ཕོར་པ་འདི་ནང་བླུགས་རེད་ད། ལགས་སོ་ཡ། ཡ་ཡ། ཡག་མོ་ལྟོས་ཨ། ཡག་མོ་ལྟོས་ཨ། ཡ་ཡ། ད་ཕིང་འདི་ལག་པ་འདིས་འཇུས། ཨོ། ཨོ་མི་ཤེས། བློ་གསར་བས། ཡ་གཅིག་ལེན། ཡ་ཚེ་རིང་ལགས་གཅིག་ཡ་གཅིག་ལེན་རོགས་ད། ད་སོ། ཡོང་ཅག་ཅིག་ཡིན་ར། མཐོང་ཡོང་མ་རེད་ད། ཚང་མ་མཐོང་ཡོང་མ་རེད་ད། ད་ཁྱེད་ཚོ་མ་མཐོང་མ་སོང་། ང་མཐོང་མ་སོང་། མིང་ཁྲི་གཉིས་པ་ཡོད་རེད། གཉིས་པ་ཡོད། གཉིས་པ་ཡོད་རེད། ཡ་ཡ་ཡ། མིང་ཁྲི་དང་པོ་དེ་བྱུང་མ་སོང་བ། བྱུང་མ་སོང་། མིང་ཁྲི་གཉིས་པ་དེ་ཡོད་རེད་ད། ད་ཡང་ཡ་ག་ཡོད་མ་རེད། ལགས་སོ། ད་དེ་ཕར་གཏུབ་ཤོག་ག་ཚོད་སོང་། མིང་ཁྲི་ག་ཚོད་སོང་ང་ཚོ། རང་མཐོང་སོང་ང་། ངས་མཐོང་མ་སོང་། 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 ཅོ་ད་ན་ག་ལེ་ང་ཕྱིན་པ། ག་ལེ་གོ། ད་དེ་ཡ་འདི་ཞིག་འདུག་བ། ག་རེ་ཟ། གཟབ་གཟབ་བྱེད་ཨ། གཟབ་གཟབ་བྱེད་ད་ད་རེད། ཨ་ལས་ཏག་ཏག་བསྡད་མ་སོང་། ད་ལས་ངས་ཅ་ལག་དེ་བཀབ། ཅ་ལག་དེ་ཅིག་བཀབ། ད་ཡང་ཕིང་ཅིག་རེད་པས། ཨོ་ད་ཆ་ངས་ག་རེ་སྦྱངས་པ་རེད་ཟེར་ན། ཅ་ལག་ག་རེ་རང་ས་ཁོ་རང་ཡང་མཐོང་ཡ་མེད་པ་བཟོ་ཡ་སྦྱངས་པ་རེད། ཨ་ལས། ད་འདི་ག་འདྲ་ཟེར་རེད་ཟེར་ན། ད་ངས་ཕིང་འདི་མེད་པ་བཟོ་གི་རེད་ད། ལ་ཡོད་མེད། ལ་ཡོད་རེད་ཡོད་མ་རེད། ལ་ཡོད་མ། ཡོད་མ་རེད། ཡོད་ཀྱི་མ་རེད། ཨོ་ལ་མི་འདུག་འདུག་ག་ད་བྱས་ན་ཨ་ལས་བ་མུ་མཐུད་ཡིན་ད། ཨོ་ཡ། ད་གལ་སྲིད་གཅིག་བྱས་ན་ཕིང་མ་ལ་ན། མི་ལ་རེས། མི་ལ་མ་རེད། ངས་ད་ཅི་འདི་ནང་ལོགས་དེ་ཅ་ལག་ཞིག་བླུགས་སོང་བ། འདི་ནང་ལོགས་དེ་སོང་བ་ཡ་ཅ་ལག་ཞིག་བླུགས་སོང་བ། རེད། སོ་ཤོང་ས་དེ། ཨོ། ཡ། གང་ལ་འགྲོ་ཚར། ད་རེས་ཡག་པོ་རེད་དེ། ཧ་ལས་པ་རེད། ད་ང་མིག་ཆུ་རྐུབ་སྟོད་དེ་ད། ད་ཅི་ཡོད་རེད། ད་རུང་ཅི་ཡོད་རེད། ཁྱོད་མ་ད་ང་ལག་པ་སྐོར་གྱི་ཡོད་རེད་ད། ཨ་ལེ། བློ་བཟང་འགྲོ། ཁྱོད་དེ་རིང་ཞབས་བྲོ་འཁྲབ་ཡ་འོང་ལེ་ཡིན་དོ། གླུ་ལེན་ཡ་འོང་ཡིན་དོ། མིག་ཆུ་འཁྲབ་ཡ་འོང་ཡིན། མིག་ཆུ་འཁྲབ་ག་ཡོང་མི། ཨ་ལེ་རེད་པས། ཨ་ལེ། ཡ་ཡ་ཡ། ད་ལེ་ཕ་ཨ་ལེ་དེ་ད་ཡོད་མ་རེད་ད། ཨ་ལེ་ཨ་ལེ་ཕ་གི་ཕ་གི་སི། ཨ་ལེ་ངས་ཇུ་ཇུ་བྱེད། ཕ་ན་ཅི་ཅི་རེད་གོ་དེ། ཨོ་ཡ། ད་བསྡད་འདུག་ཨ། ཨོ་ཡ་ལགས། ངའི་ལག་པ་བསྡད་འདུག་ཨ། འདུག་ད་ང་ལག་པ་སྐོར་གང་ཚ་རྒྱག་ཡིན་ད། ལགས་སེ། ཨ་ཙི། ཨ་ཙི་དེ་མིག་ཆུ་དེ་ཡ་ཙི་ཨ་ལ། ཨོ། ཨ་རོ་ཨ་རོ་ག་ལི་བཟོ་ག་ལི་བཟོ་མི་སྲིད། དེ་ཚིག་བྱུང་མ་རེད་པས། ཨ་ཚིག་ཕེ་ཡོང་ཨ། ཨོ་ཡོ། ཨ་མ། ཀྲི་གཉིས་གོ་ཐི་ལེ། ཡ་ཡ། སྐོར་ར་གཉིས་རྒྱབ་རེད། ཨོ་རེད། ཨ་ལེ་ཨ་ལེ། ལག་པ་ཁ་ར་གཉིས་ཅིག་ལྟ། ཡང་ལག་སྐད་ཅིག་ལྟ། དེ། ཅེ་མི་འདུག་ག་ནང་ད་ཡིན་མོ། ཨོ་ཡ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 ོ། འདིར་ཅི་རང་གས་ཤིང་གི་ཡོད། ཨོ་ངས་ཅི་བྱ། ཡ། ད་རང་གས། ཨ་ཅག་ཕེ་ཟི་ན་ཨ། ཡོ་ཕེ་ལྟ་མི་ཡང་ཕེ་ལྟ་ཕེ་ཅི་ལྟ་དགོས་ཤིག་ཡ། ད་ཚིག་ལྟ་ཆོག་པས། ཅི་ཡིན། ད་ཅི་ས་སོ་བས། ང་ཚོ་ལག་པ་འདྲེ་ཅི་ད། འདྲེ། དེ་འདྲི་རེད། ཨོ། གཅིག་གཉིས། ཡ། ཀོ་ཡ་མི་འདུག་ཡ། ད་དེ་ང་ཡི་ཤེས་མ་སོང་། ཨོ་ཀོ་ཡ་མི་འདུག་འདྲིས། ཨ་ཙི། ཏིས་ཙམ་འདྲིས་ཀོ། མ་རེད། ག་རེ་བྱས་སོང་། ཨ་མ་ལ་ཨ་ལེ་མ་ལ། གཅིག་གཉིས་གསུམ། ཡ། ཨ་མ། དེ། ཏང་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 ། ད་ག་འདྲས་རེད་ཟེར་ན། ག་འདྲ་རེད། ག་འདྲས་རེད་ཡ། ཅི་ཟེར། ཅི་ལབ་ཟེར། ཅི་ལབ་རེད་ཡ། ཅོ་ར་མ་ལ་ཉན་ལ། ཡ་ཡ། ལག་པ་འདུག་སེ་བྱས། འདུག་སེ་བྱས། འདུག་སེ་བྱས། ཨོ། ལག་པ་འདུག་སེ་མར་འཐེན། འཐེན་ཞིག་མི་འདུག་ལག་པ་འདུག་སེ་བྱས་ཚར་ལ་ཨ་ཅག་ད་དེ་ལག་པ་མཉམ་པར་ཞུས་ན། རུས་ཁོག་འདྲེ་དེ་དེ་མཉམ་པར་ཞུས་ན་འདྲ་སེ་འཐེན་ཡ། དེ་འདྲ་བྱས་འཐེན་ཡ། ཁྲོ་ཁྲོ་ཁྲོ་འདྲ་ཅིག་ཁྲོ་ཅིག་དེ་འདྲ་རེད་བ། འདུག་སེ་བྱས་ཚར་ལ། ལག་པ་གཡས་པ་གི་དེ་སེ་འདུག་སེ་བྱས་པ་རེད། དེ་འདྲ་རེད་བ། ཨོ་འདུག་སེ་བྱས་ར། འདུག་སེ་བྱས་པ་ཆ་བཞག་ནམ་རྒྱུན་ང་ཚོས་འདྲ་བྱེད་ཀྱི་རེད་སོང་འདྲ་བྱས་ར། ད་དེ་རེད་བ། ཨོ་འདུག་སེ་བྱས་ཚར་ལ། ཡོང་གི་མི་འདུག་ནང་རྒྱ་ད་རེ་ཡོང་གི་མི་འདུག་སྐོར་རྒྱབ་ད་ད། གཞན་ལག་པ་འདུག་སེ་བྱས་པ་ཆ་བཞག་ནམ་རྒྱུན་སྐོར་རྒྱབ་ཐུབ་མ་རེད། ཐུབ་མ་རེད། འོ་དེ་སུ་རེད། དེ་རེད་བ། དེ་སྐྱོང་བུ་མོ་ཚོ་སྐྱོང་པོ་འདུག་ག་རེད། འོ་ད་བུ་མོ་ཚོ་སྐྱོང་པོ་འདུག་ག་འོ་ད་རེད་ཨ་ཅག་ལགས་སེ་ལགས་སེ་ལགས་སེ། ཨ་ནི། ད་ང་ག་རེ་གྲ་སྒྲིག་བྱས་ཡོད་ཟེར་ན། ད་ང་རྒྱ་སྐད་ཐོག་ནས་ཨ་ཅག་ལ་ཀོ་པི་མེད་པས། ང་ཚོ་སྤུ་གུའི་སྐབས་དང་སྐབས་བྱེད་ཡག་གི་ཀོ་པི་ཅིག་འོ་དེ་འདྲས་ཀྱི་སྐད་ཀྱི་འདྲས་ཅིག་ལད་ཟློས་བྱས་ཅིག་ཡ་ཡ་ཡ། སུ་ཡིན་མིན་ཐིག་པ་བྱེད་ད་ང་ཚོས། ཨ་ཅག་ཐིག་པ་བྱེད་རོགས་གནང་། རྒྱ་སྐད་ཐོག་ནས་ཞུ་གི་ཡིན་ལ། ཡོ། བློ་བཟང་རེད་ད་རུ་ཆེ་ཡ། རུ་ཆེ་མཁན། གཅིག་གཉིས་གསུམ། མ་མ་མ་མ། མ་ཡ། ཨོ་ཧྥེ་ལ་ལ། ཨོ་ལད་མོ་ཞིག་རེད། ད་ནི་ཧ་གོ་སོང་། ནམ་རྒྱུན་ང་ཚོ་གང་བྱ། མིག་པོ་ཆེན་པོ་འདུག་རོ་སྤུ། རེད། མིག་པོ་ཆེན་པོ་མིག་ཆེན་པོ་དེ། ཡ། གུ་རུ་རེད་པས། གུ་རུ་རེད། གུ་རུ་ཡིན་ས་རེད། ལགས་སེ་ལགས་སེ་ལགས་སེ། ཀོ་པི། ཀོ་པི། ཡ་ཡ་ཡ། ད་དེ་རེད་དེ་རེད། ཡ་ཡོ་ཤོ། ད་ཡོ་ཤོ། ཕལ་ཆེར་ངེད་ཚོ་ལོ་ཆེ་དྲགས་བྱས་ཧ་གོ་སོང་མ་རེད། ལ་ཨ་འདྲེ་ད་ཚེ་རིང་ལགས་ཀྱིས། ཨོ་ཚེ་རིང་ཁོ་ཚོ་བརྙན་འཕྲིན་དང་གི་གྲོགས་པོ་ཚོ་ལ་ཁྱོད་ཀྱི་དུས་རྒྱུན་ཕྱི་རྒྱལ་གྱི་གཞས་གཏོང་ཡ་དགའ་པོ་ཡོད་ཟེར། ཨ་ནི་གཞས་ཡག་མོ་ཅིག་གཏོང་དང་། ལགས་སོ། རེད་བ། དེ་དགའ་ས་རེད་བ། དེ་དགའ་ས་རེད། ང་དང་དངོས་གནས་མཚུངས། ང་། དགོངས་འགལ་མེད་ཅི། ཡོ། ང་རའི་ཞབས་འདྲེན་ཞུས། ང་དང་མཚུངས་སོ། ཡོ། ང་རའི་ནམ་རྒྱུན་ད་འདི་ངན་ལ་ང་རའི་གཞས་ཀྱི་གཏང་རྒྱུ་གི་ཅིག་ཕྱི་རྒྱལ་གཞས་ཅིག་ཡོད་ལ། ཡོད་རེད། འོ་དེ་ལྷན་རྒྱས་ལ་ཅིག་གསན་རྒྱུ་ན། ཡོ། རེད་རེད་རེད། རེད། ལོག་ག Ooh, I see you, see you, see you every time. And I like your style. You make me, make me, make me wanna cry. And I beg to see you dance just one more time. So I say, dance for me, dance for me, dance for me, wow. I never see anybody do the things you do before. Oh, they say, move for me, move for me, move for me, eh, eh. When you down, I'll make him do the oh again, oh again. ཨ་ཙི། ཧ་ལས་པ་རེད། ང་ཚོ་ཚེ་རིང་ལགས་ཅིག་གི་རྗེས་ཡོང་ཉན་ཞུ་དོ། ནོར་བུ་བཟང་སྒྲོན་ང་ཚོ་སྒྲ་སྙན་སྐྱོར་དགོས་ཤེས་མི་འགའ། ཁ་གི་ང་རེ་གདོང་ལ་དགའ། ཨོ་ཡ། དེ་ཡོད་དེ། ཁ་ཙི། Yo. Yeah. ཨོ། ལགས་སེ་ལགས་སེ་ལགས་སེ་ལགས་སེ། ད་ངོ་མ་ཕྱི་རྒྱལ་གི་གཞས་ཅིག་ཉན་ད་རེད། ཉན་ད། ངོ་མ་ཅིག་ཉན་ད། རེད་ཨ་ཅེ། ད་ང་ཚོ་རྩེད་མོ་འདྲ་མི་འདྲ་དེ་རྩེ་ཚར་ལེ། རེད་རེད་རེད། དེ་ནས་ཁྱེད་ཀྱིས་རྩེ་ན། མ་རེད་དུས་ཨ། ཁོ་གཉིས་ཀྱི་དང་པོ་ཁེ་དེ་ཕི་བཞག་ཁོ་གཉིས་ཁ་རྩང་ལ་ང་ཚོའི་བརྙན་འཕྲིན་དག་གི་གྲོགས་པོ་ཚོ་ལ་དམ་བཅའ་འདྲ་མོ་ཅིག་བཞག་ཡོད་རེད། དམ་བཅའ་བཞག་རེད་རེད་རེད། ཨོ་ད་རེས་དམ་བཅའ་ཅིག་བཞག་ལ་རེད། ཡོད་རུང་དེ་རིང་དེ་ཚེ་རྗེས་པ་གི་དེ་ངེད་གཉིས་ཐད་གཏོང་ཁོ་ན་ཡིན་གཞས་ག་འདི་ཉན་ཉན་སྤྲོ་ཚང་ཡི་གེ་བཞག་ཞུ་ས། རེད་རེད་རེད། ད་དང་པོ་ཁོ་ཚོ་ཨ་ནི་ངས་ཁ་པར་ནང་ཅིག་ལྟ་རུ་བ། ཡི་གེ་དེ་སོང་བཏང་ཡོད་དུས་ནོར་བུ་བསམ་འགྲུབ་ཀྱི་གཞས་100་ལྷག་ཅིག་གྲ་སྒྲིག་བྱས་ཤོག་ཨ། གྲ་སྒྲིག་བྱས་ཤོག་དེ་རིང་ ཁྱེད་རང་གི་101་གྲ་སྒྲིག་བྱས། ཅོ་ནོར་ཁ་རེ་ཟིན་བྲིས་རྒྱབ་ཚར་ད་ནས་གཞས་དང་པོ་གཞས་གཉིས་པ་གཞས་གསུམ་པ་ཚང་མ་བྲིས་ཤག་ནང་ཁ་མ་ཏུ་ཕར་བཏང་རུ་བ། རེད་ད་ད་རེད། ཁོ་ཚོ་ཡི་གེ་བཞག་མཁན་མང་པོ་རེད། དེ་ནང་ནས་ཡི་གེ་བཞག་མི་གཅིག་རེད་གོ། མིང་ལ་ཚེ་དགའ་ཟེར་འདུག་ཚེ་དགའ། ཚེ་དགའ། ཚེ་དགའ། ཁོ་ཟེར་ན་ང་ནོར་བུ་བསམ་འགྲུབ་ཀྱི་གླུ་དབྱངས་ལ་དཔེ་མ་སྲིད་པ་དགའ་པོ་ཡོད། ཨ་ནི་དེ་རིང་གི་ཐད་གཏོང་ཁང་ནང་ལ་གངས་ལྗོངས་སྨོན་ལམ་ཟེར་བ། རེད་རེད་རེད། གཞས་དེ་གཅིག་བཏང་རོགས་བྱེད། སེམས་བཟང་གངས་ལྟར་དཀར་བའི་སྐྱེ་བོ་ཚོ། རྩྭ་ཐང་སྟེང་ནས་ཁྱེད་ལ་བསྟོད་གླུ་ལེན། ནོར་ཕྱུགས་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ། སེམས་གཏིང་གི་ཕ་ཡུལ་བོད་ལྗོངས། ཁྱེད་ལས་བརྩེ་བའི་ཡུལ་མཐོང་མ་མྱོང་། ཁྱེད་ཀྱི་སྙན་གྲགས་འཛམ་གླིང་ཡོངས་སུ། ནམ་མཁའི་ཉི་འོད་ལྟར་ནམ་ཡང་ང་ཚོར་འཕྲོ། སྐུ་མདུན་མཉམ་དུ། ཁྱེད་ཀྱི་སྙན་གྲགས་འཛམ་གླིང་ཡོངས་སུ། ནམ་མཁའི་ཉི་འོད་ལྟར་ནམ་ཡང་ང་ཚོར་འཕྲོ། ཚེ་དགའ་ལགས། ཚེ་དགའ་ལགས། རེད་ཨ་ཅེ། ད་ཡོང་། སང་ཉིན་ས་ཆ་ད་རང་ཁྱེད་རང་སྒུག་བྱས་བསྡད་ཡིན་དོ། རེད། སང་ཉིན་དཀར་མཛེས་འདི་གེ་སར་མཁར་གྲོང་ནང་ནས་ནོར་བུ་བསམ་འགྲུབ་ཁྱེད་རང་སྒུག་འདུག་གི་ད། ད་ད་རེད། རེད་རེད་རེད་ཨ་ཅེ། ད་ཡོང་ང་ཚོ་ཐད་གཏོང་ནང་ནས་ཡང་གཅིག་གི་སྐད་གི་འདུག་གོ། ཡའོ། འདི་ཅི་བསམ་དོན་འགྲུབ་ཟེར་མཁན་ཅིག་འདུག་ཅི་བསམ་དོན་འགྲུབ་ཟེར་གྱི་འདུག་ང་ཚོ། ཅི་བསམ་དོན་འགྲུབ། མིང་འདི་ཡག་པོ་ཞིག་འདུག་མིང་འདི་ཡག་པོ་ཞིག་འདུག་ཨ་ནི་ང་ཚོ་ཚེ་རིང་ལྷ་སྐྱིད་ལ་དེ་ནི་ང་ཚོ་ལྷ་ས་གི་ཨ་ཅག་དེ་ཚོ་གི་སྐད་ཆ་བཤད་ན་སྙན་པོ་ཞིག་འདུག་ཟེར། དངོས་གནས་ཧ་ལས་པ་རེད་ཟེར། དེ་ནས་ཁྱེད་རང་གིས་གླུ་དབྱངས་ཅིག་ཕུལ་རོགས་གྱིས་ཟེར། གླུ་དབྱངས་དེ་ད་ལོ་གསར་ཟེར་གྱི་དེ་རེད། ལོ་གསར། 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 གྲ་སྒྲིག་བྱས་ཡོད་པས། གྲ་སྒྲིག་བྱས་བཞག་ཡོད། ད་ཡིན་ད་ཡིན། ཅི་བསམ་དོན་འགྲུབ་ལ་ཅིག་ཕུལ་ར། རེད་རེད་རེད། དེ་ནས་ལོ་གསར་གསར་ཅིག་ཅི་བསམ་དོན་འགྲུབ་ལ་ཕུལ་བྱས། ཁྱེད་རང་གིས་མཉེས་པ་གནང་རོགས་གནང་། ཁྱེད་རང་བྱ་བ་ལམ་འགྲོ་དང་གང་ཅིའི་ཐད་ལ་ཡག་པོ་ཡོང་རོགས་གྱིས། ཟེར། གཅིག་གཉིས་གསུམ་ཟེར་ཞིང་། གཅིག་གཉིས་གསུམ། ལོ་གཅིག་ཟླ་བ་12་ཞག་མ་360། ནད་རིགས་400་ཚང་ཞིང་བར་ཆད་1080། མི་དགེ་བའི་ཕྱོགས་ཐམས་ཅད་ལུས་ནང་རྒྱུ། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་སེལ། ལོ་གཅིག་ཟླ་བ་12་ཞག་མ་360། ནད་རིགས་400་ཚང་ཞིང་བར་ཆད་1080། མི་དགེ་བའི་ཕྱོགས་ཐམས་ཅད་ལུས་ནང་རྒྱུ། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་སེལ། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་སེལ། ལགས་སོ། ཡང་ལེན་མ་ཅིག་ཡིན་དོ། ལན་གཅིག་ད་ཁྱོད་རང་གི་ཁུ་རུ་གཏོང་རྒྱུ་ཟེར། ལགས་སོ་ལགས་སོ། ང་ཚོའི་ཅི་བསམ་དོན་འགྲུབ་ལ་ཁྱོད་ཀྱི་ང་ཚོའི་ཚེ་རིང་ལྷ་སྐྱིད་ཀྱི་གཞས་དེ་ཉན་ཐུབ་སོང་། ཨ་ནི། དངོས་གནས་ཚེ་རིང་ལགས་ཀྱིས་སྐམ་པོ་བྱས་མི་ཞིག་སྐད་ཤུགས་ཞེ་ན་འདུག་བ། འདུག་ངོ་མ་ཤུགས་ཅན་གྱི་ཨ། རེད་ཤག་དངོས་གནས་རེད་ཤག་ངས་ད་ཅི་ཕོར་པ་དེ་ད་ཆག་གྲོགས་བྱས་སོང་བས་དེ། ཐང་ཐང་ཐང་ཟེར་ག་ཆེ། པང་ཟེར། རེད་རེད་རེད་རེད། ཐུགས་རྗེ་ཆེ། ད་དེ་རིང་འདྲ་ཞིག་ནི་ངོ་མ་ཁོ་ཚོ་ཡི་གེ་བཞག་མཁན་མང་པོ་རེད། ཡིན་ན་ཡང་ང་ཚོའི་ཐད་གཏོང་གི་དུས་ཚོད་ཀྱི་དབང་གིས་ཨ་ནི་མི་གཅིག་རེ་གཅིག་རེ་མ་གཏོགས་འདང་མེད། རེད་རེད། རེད་རེད། རེད། ད་ནི་ཁ་རྩང་ཁྱོད་གཉིས་ཀྱིས་ཡང་ད་ལྟ་རྣམ་རྒྱལ་ཟེར་གྱི་ཁེད་ཅིག་བཞག་ཡོད་རེད་བ། ཁེད་ཅིག་བཞག་རེད། ཨ་ནི་ཁེད་ལ་ཡང་དྲི་བ་ ཁོ་གཉིས་ཀྱི་ཁེད་ལ་ལན་རྒྱག་མི་མང་པོ་མང་པོ་རེད། དང་པོ་ཁྱོད་གཉིས་ཀྱི་ཁེད་བཞག་གི་བརྙན་ཐུང་དེ་ལ་ཅིག་ལྟ་ར། རེད་རེད་རེད། རེད་རེད་རེད། ཁེད་ཅི་ཅི་བཞག་གི་ཡ། ལྷན་རྒྱས་སྐུ་ཁམས་བཟང་། ང་གཉིས་ནི་ད་རེས་དགའ་སྤྲོའི་གླིང་ག་སྐབས་གསུམ་པའི་ཚོགས་པ་ཡིན། ཨ་ནི་དེ་རིང་ང་གཉིས་ཀྱིས་ཁྱེད་རང་ཚོ་ཡ་གབ་ཚིག་ཅིག་འདོན་ཡ་ཡིན། གབ་ཚིག་དེ་ག་རེ་ཟེར་ན། ས་ཆ་སྐྱིད་པོ་ཅིག་ནང་མི་རྫིག་པོ་ཅིག་བུ་མོ་མཛེས་མ་ཅིག་འདུག་ཨ། ཟེར་ན་ཐུག་ཟེར་དེ་ཡིན། བྱས་ཙང་ཨ་ནི་གབ་ཚིག་དེ་ལན་ག་རེ་ཟེར་ན། ཨ་ནི་རྗེས་མའི་ཐད་གཏོང་ཁང་ནང་ང་གཉིས་ཀྱིས་ཁྱེད་རང་ཚོ་ཡ་འགྲེལ་བཤད་ཞུ་གི་ཡིན། ཐུགས་རྗེ་གནང་། ད་དེ། ཡ་ནུབ་ཚོང་ཨ་ལས་ཡག་པོ་བྱས་ཅིག་ཟེར་རོགས། ང་གཉིས་མི་འདུག་ཡ། ཐུག་ཐུག་ཟེར་ན་མི་ཐུག་མི་ཐུག་མི་ཐུག་ཟེར་ན་ཐུག་ཐུག་མ་ཐུག་ད། མི་ཐུག་རེད་རེད། ཐུག་ཐུག་ཟེར་ན་མི་ཐུག་མི་ཐུག་མི་ཐུག་ཟེར་ན་ཐུག་ཡ་ཅི་ཐིག་ལེ་རེད། གཅིག་གཉིས་གསུམ། དེ་དེ་རེད་ཤག་མཆུ་ཏོ་རེད་ཤག་མཆུ་ཏོ། ཨོ་ལེ་ལེ་ལེ། ཏག་ཏག་རང་གི་ལྟོས་ཨ། ཐུག་ཐུག་ཟེར་ན་མི་ཐུག་མི་ཐུག་མི་ཐུག་ཟེར་ན་ཐུག་ཨ་ཅི་རེད། ཐུག་ཐུག་ཟེར་དུས་ཙམ་པ་ཐུག་གོ་ཐུག་གི་མི་འདུག་ག་རེད་རེད། མི་ཐུག་མི་ཐུག་ཟེར་དུས་ཐུག་གོ་ ཐུག་གི་རེད། མི་ཐུག་ཟེར་ན་ཐུག་གི་འདུག་ག་ལགས་སེ་ད་ཁོ་ཚོ་ལན་འདི་ཡོད་ས་རེད། ལན་རྒྱག་མི་མང་པོ་མང་པོ་ཅིག་གི་དེ་ནང་ནས་ང་ཚོས་གི་དེ་རིང་། ཅི་ཟེར་གདོང་ལེན་ཡ། དེ་རིང་། ལན་ནང་ནས་གི་ལན་རྒྱག་མཁན་འདྲི་མི་མི་ལྔ་དང་ཡི་རེད། ཨོ་རེད། དེ་ཁོ་ཚོ་སུ་རེད་གི་ཅི་ལྟ་རོ་ཨ། རེད་རེད་རེད། ཅི་ཡིན་འདྲ་ཅི་ཡིན་ནི། ཞབས་བྲོ་ཟེར་ནི་ཞབས་བྲོ་ཟེར་ནི་ཁོ་རང་གི་འཕྲིན་ཕྲན་གི་མིང་ལ་ཞབས་བྲོ་ཟེར་གི་བུ་མོ་ཅིག་ཡིན་ས་རེད་པ། ཁོ་གི་ཟེར་ནི་མཆུ་ཏོ་ཟེར་ནི་འདྲི་འདུག་ག་རེད་རེད་རེད། དེའི་ཞག་དེ་ལ་ཅུས་ལི་ཟེར་ས་རེད། བ་ཐོབ་ཟེར་ས་རེད་པ། ཁོ་གི་དེའང་འདྲི་འདུག་དེ་མ་གཏོགས་གྲོགས་པོ་བསྟན་དར་ཟེར་གྱི་ཅན་གི་ཁྱེད་རང་དེའང་འདྲི་འདུག་དེ་མ་གཏོགས་ཆིང་གི་ལིའུ་ཧྭན་ཟེར་གྱི་ཅན་གི་ད་ཁོ་གི་མི་རྒྱ་མི་རེད་འདུག་རེད་རེད་རེད། ཁོ་གི་དེའང་འདྲི་འདུག་དེ་མིན་མཁན་ཅན་གི་ཀི་ཀི་ཟེར་གྱི་ཅན་གི་ཁོ་གི་དེའང་འདྲི་འདུག་ད་ང་ཚོ་གི་ཏག་ཏག་ལྔ་བདམས་ཡོད། ཏག་ཏག་ལྔ། ལགས་སོ་ལགས་སོ། དེ་ན་ང་ཚོ་བསྟན་དར་ལ་སོགས་པ་གི་དེ་ནི་ང་ཚོ་དྲ་གྲོགས་ལྔ་དེ་ལ་དེ་ནི་རྣམ་པ་ཚོ་ང་ཚོ་ཐད་གཏོང་ཁང་ལ་ཁྱེད་རང་གི་ད་འབྲེལ་གཏུག་ཁ་པར་དེ་བཞག་རོགས་ཞུ་དང་། ང་ཚོ་བདེ་བདེ་རྩྭ་ཐང་གི་ལས་བྱེད་ཀྱིས་ཁྱེད་ཚོ་ལ་གྲ་སྒྲིག་བྱས་ཡོད། ལག་རྟགས་ཅིག་བྱས་ཙང་ཁ་སང་ང་འདི་ག་རེ་ཁ་སང་ཟེར་ནས་འདི་ལན་རྒྱབ་མཁན་འདི་བལྟས་པ་ཡིན་པ། ཨ་རེད། ཅིག་ཆོབ་ཚ་པོ་ཞིག་བྲིས་བཞག་ཅི་བྲིས་གི། ཅི་བྲིས་འདུག་ད་མཆུ་ཏོ་རེད་པ་ལན། རེད་རེད། ཨ་ཅེ་ཨ་མ་ལགས་ཀྱི་མཆུ་ཏོ་བྱས་བཞག་ཨ་ཅེ་ཨ་མ་ལགས་ཀྱི་མཆུ་ཏོ། ད་ཨ་མ་ལགས་ཀྱི་ཤི་ཤ་ཨ་ཅེ་ཨ་མ་ལགས་རྟག་པར་ཤི་ཤ་འདོན་གི་ཡོད་པ། འོ་དེ་ཨ་ཅེ་ཨ་མ་ལགས་མཆུ་ཏོ། མ་རེད། ཨ་མ་ལགས་ཀྱིས་ཨ་ཅེ་ལ་ཤི་ཤ་གཏོང་བ་རེད། ཨ་ཅེ་ཨ་མ་ལགས་ཀྱིས་ང་ཤི་ཤ་དང་ཅོ་དེ་ཡ་ཤི་ཤ་འདོན་གི་ཡོད་པ། འོ་དེ། ཨ་ཅོ་མ་རང་ག་རེ་ན་ད་སྡུག་བསྔལ་མང་དྲགས་མེད་འགྲོ། རེད་རེད་རེད། སྡུག་བསྔལ་མང་དྲགས། ཨ་ཅེ་ཨ་མ་ལགས་མཆུ་ཏོ། ཨོ་ལགས་སོ་ལགས་སོ། ཨ་ཅེ་ཨ་མ་ལགས་ཀྱི་མཆུ་ཏོ། རེད་རེད་རེད། ལགས་སོ་ལགས་སོ་ལགས་སོ། རེད། ད་དེ་རིང་འདྲ་ཞིག་ན། སྐུ་མགྲོན་དེ་གདན་འདྲེན་ཞུ་དོ། རེད། ད་དེ་རིང་ང་ཚོའི་ཐད་གཏོང་ཁང་ནང་ལ་གནས་མཆོག་ལྷ་ས་ནས་ཕེབས་པའི་གི་སྐུ་མགྲོན་གཉིས་མ་ཚད་ང་ཚོའི་ཕ་ཡུལ་དཀར་མཛེས་ནས་གི་ཨ་ནི་སྐུ་མགྲོན་གཉིས་ཡོད་རེད་གོ། རེད། ཐོག་མ་ང་ཚོའི་སྐུ་མགྲོན་དང་པོ་དེ་གདན་འདྲེན་ཞུ་སུ་རེད། རེད། སྐུ་མགྲོན་དང་པོ་འདྲ་ཡིན་ན་ད་ང་ཚོ་ད་དཀར་མཛེས་ཟེར་བ་དེ་མང་ཆེ་ཤོས་གི་དཀར་མཛེས་ཀྱི་ཞབས་བྲོ་དེ་མང་པོ་རིག་ཡོད་ཀྱི་རེད། ཨ་རེད། ཨོ་རེད་རེད། དཀར་མཛེས་ཀྱི་ཞབས་བྲོ་དེ་ངོ་མ་ཡག་པོ་ཡོད་རེད། ཨ་རེད། ཕོ་གསར་ཚོ་གི་འཁྲབ་འོང་དེ་དེ་ནི་སེམས་མྱོང་ལྡན་པ་དེ་འདྲ། ཨ་རེད། རེད། ངོ་མ། ཆུ་ཚོད་དང་དེ་བཞིན་ཞིབ་ཅིག་འདུག་བ། རེད་རེད་རེད། དེ་ནི་ང་ཚོ་གི་དཀར་མཛེས་ཞབས་བྲོ་གི་ད་དེ་རིང་གི་སྐུ་མགྲོན་དང་པོ་དེ་དེ་ནི་དཀར་མཛེས་ཞབས་བྲོ་གི་དེ་ནི་མ་གཞི་ང་ཚོ་དཀར་མཛེས་ཞབས་བྲོ་དེ་དེ་ནི་རྒྱལ་ཁབ་གི་རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ནང་ལ་ཚུད་ཡོད་རེད་གོ། དེ་ནི་ང་ཚོ་གི་དེ་རིང་གི་གདན་འདྲེན་བྱེད་ཀྱི་གི་སྐུ་མགྲོན་དེ་ད་ང་ཚོ་དཀར་མཛེས་ཞབས་བྲོ་མཁན་ཅན། དེ་ནི་རྒན་པད་དགའ་ལགས་ཟེར་ཏེ། ང་ཚོ་མཉམ་དུ་ཁོ་ཐད་གཏོང་ཁང་དུ་གདན་འདྲེན་ཞུ་རེད་བ། རྒན་པད་དགའ་ལགས་བཀའ་དྲིན་ཕེབས་ཡོང་ལགས། བཀྲ་ཤིས་བདེ་ལེགས། ལགས་སེ། བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་ལགས། སྐར་མ་དགུ་དགུ་ཙམ་ཕེབས་ཤོག་དགུ་དགུ་ཙམ། རྩེད་མོ་ཡིན་རྩེད་མོ་ཡིན། བཀྲ་ཤིས་བདེ་ལེགས་རྒན་ལགས། ཡ་ད་ཚང་མ་གི་ཅི་རེད་ཟེར་ན། ཚང་མ་དགེ་རྒན་ཟེར་ཚར་རེད། ཞབས་བྲོ་དགེ་རྒན་ཟེར་ན་ཁོག་པོ་ཡག་མོ་ཅིག་ཡོད་ཀྱི་རེད་བསམ་ར། རེད་རེད། དེ་ངས་དགེ་རྒན་ཟེར་ན་ལོ་ཆེན་པོ་ཅིག་དེ་གི་ང་རྩེ་ཡོད་རེད། ཁོག་པོ་ཆུང་ཡོད་ད་ད་རུང་ངོ་མ། ཁོག་པོ་ཡོད་རེད། ད་ཁ་ངོ་ལ་གླེང་གི་ཆ་ཆུ་གི་རྫི་ས་བསྡུས་ཏེ་ཚར། ཁ་ངོ་ཡ། རེད་རེད་རེད། ལགས་སེ་ལགས་སེ། རྒན་གི་ཞབས་བྲོ་འཁྲབ་ས་མང་པོ་རིག་མྱོང་ཡོད་ངོ་མ། སྐྱིད་པོ་འཁྲབ་ལ་རེད་ན་ཅན། རྒན་ཕ་ན་ཡ་ཅིག་ལོང་དེ་རེད་ཉམས་ཅེ་ལེ་རེད། སེ་ལེ་ཡིན། དངོས་གནས་དཀར་མཛེས་ཞབས་བྲོ་མཁས་ཅན་རེད་བ། རེད་རེད་རེད་རེད། ཨ་ནི་རྒན། ཐོག་མ་ངེད་ཚོ་ལ་དཀར་མཛེས་ཞབས་བྲོ་གི་ཁྱད་ཆོས་དེ་ངོ་སྤྲོད་ཅིག་གནང་རོགས། སེ་ལེ་ཡིན། ད་ཅི་ཟེར་གི་རེད། ངོ་མ་ཟེར་ན་ཞབས་བྲོ་ཟེར་གྱི་དེ་ལ་ང་ཚོ་རྒྱལ་ཡོངས་ཐོག་ལ་མང་པོ་ཅིག་རེད། དཔེར་ན་ང་ཚོ་གི་སྐད་གྲགས་ཆེ་ཆེ་ཨ་རི་ལན་གི་ཞབས་བྲོ་ཟེར་ཟེར་ར། དེ་མ་ཚད་གི་ང་ཚོ་ལྷ་ས་གི་ཞབས་བྲོ་ཟེར་ཟེར། ད་དེ་ནི་ངོ་མ་ཟེར་ན་ལོ་རྒྱུས་ཐོག་ལ་ལོ་རྒྱུས་རིང་པོ་དང་དེ་ནི་དཔེ་མ་སྲིད་པའི་གི་རང་རང་གི་དེ་སྤུས་ཀ་ཡོད་མི་གི་ཚང་མ་ཞབས་བྲོ་དེ་ཡིན་གྱི་རེད། རེད་དེ་དཀར་མཛེས་ཞབས་བྲོ་གི་ད་དེ་ཅི་རེད་ཟེར་ན་ཁོའི་གཙོ་བོ་གི་ཁྱད་ཆོས་དེ་ད་ས་གང་ཡིན་གི་མི་དེ་ལ་ཁོ་རང་གི་སྤུས་ཀ་ཅིག་ཡོད་ར། ཁོ་རང་གི་ཁྱད་ཆོས་ཅིག་ཡོད་རེད། ད་ཁམས་པའི་མི་ཟེར་གྱི་དེ་ཅི་རེད་ཟེར་ན་ད་ཁོ་ སྐད་ཆ་བཤད་ན་ལས་ཀ་ལས་ན་རྒྱ་ཆེན་པོ་ཅིག་བཟོ་འདྲ་ར། དེ་ཡིན་ན་དཀར་མཛེས་ཞབས་བྲོ་དེ་ལྟ་ན་ངོ་མ་སེམས་ཚང་མ་སེམས་ཡག་ཀྲུག་ཀྲུག་བཟོ་མི་གི་ད་དེ་འདྲ་གི་ཁོ་རུ་ཁྱད་ཆོས་ཅིག་ད་དེ་འདྲ་ཅིག་བསྡད་འཇུག་རེད་རེད་རེད། ད་རྒན་ལགས་ཀྱིས་ང་ཚོ་དཀར་མཛེས་ཞབས་བྲོ་དེ་འཁྲབ་ནས་ལོ་ཅི་ཙམ་རེད། ད་དེ་འདྲ་ཟེར་ཡོད་དུ་ངས་ལོ་ཕལ་ཆེར་ཤེས་འགྲོ་ས་ལགས་ཀྱི། ད་ཕལ་ཆེར་ལོ་30་སོ་ཆ་ཅིག་རེད་ཟེར་ར། ད་དེ་ནང་ང་ཚོ་ཁྱེད་རང་གི་འཁྲབ་དཀའ་ཡ་མ་དེ་ག་འདི་ཡིན་ས་རེད། འཁྲབ་སྟངས་དེ། འཁྲབ་སྟངས་དེ་གཙོ་བོ་ཟེར་ན་ང་ཚོ་ད་ང་ཚོ་དཀར་མཛེས་ཞབས་བྲོ་ཡིན་ན་འདྲ་རེད། དེ་རང་བོད་རིག་གནས་ཀྱི་ད་ཟློས་གར་གྱི་རིགས་གང་ཡོང་རིང་བ་ཅིག་ཡིན་ན་ཁྱེད་གླུ་འདོན་ན་འདྲ་ཞབས་བྲོ་འཆམ་ན་འདྲ་ཁྱེད་འདོན་གྱི་དེ་དང་འཆམ་གྱི་དེ་ལ་དཀའ་མོ་ཅིག་ཡིན་ལ་མ་རེད། རེད་རེད། རེད་དེ་ཁྱེད་སེམས་ནང་ལ་ཅི་ཅིག་འཁོར་ཡོད་དེ་སེམས་དེ་ལྟ་ནས་དེ་ནི་ཞབས་བྲོ་ཡིན་ཀྱང་འདྲ་དེ་ང་ཚོ་གླུ་ཡིན་ཀྱང་འདྲ་སེམས་ནང་ལ་ཁྱེད་ཅིག་ཡོད་ཚར་ན་ད་དེ་འདི་ཧ་ཅང་དཀའ་མོ་ཅིག་རེད། དེ་ཅི་རེད་ཟེར་ན་ཁྱེད་ཟློས་གར་གྱི་རིག་པ་ཅིག་ཡིན་ན་ཁོ་རིག་གནས་ཀྱི་ཚོགས་ཅིག་ར། དེ་ཡིན་ན་ཁྱེད་རིག་གནས་དེ་ལ་ཤེས་རྟོགས་ཡོད་གི་ར། དེ་ཤེས་རྟོགས་མེད་ཚར་ན་ད་ཁྱེད་འཆམ་གི་ན་དེ་ནི་ང་ཚོ་དཀར་མཛེས་སྐད་ལ་རྩེད་མོ་ཅིག་རེད། བཟའ་འཆམ་ཟེར་ར། ད་དེ་འདྲ་ཅིག་ཡོད་ལེ་རེད། དེ་གླུ་ཅིག་ལེན་ན་འདྲ་འདྲ་རེད། རང་སེམས་ནང་དེ་གོ་རྟོགས་དེ་མེད། ད་གླུ་འདི་གི་ཚིག་དང་གླུ་དེ་གི་དབྱངས་དེ་གི་རང་གོ་རྟོགས་ཅིག་མེད་ཁྱེད་ཅིག་འདོན་ན་དེ་ངོ་མ་ཅན་བཟའ་འདོན་རེད་འགྲོ་ར། རེད། ད་དེ་རྒན་ལགས་ཀྱིས་ང་ཚོ་གོ་རྟོགས་ཟེར་རེད་ལེ། ད་སྒྱུ་རྩལ་པ་གི་ང་ཚོ་སྐད་ཆ་རེད་ཨ་རེད་ལེ། དེ་ཡིན་དུས་ང་ཚོ་གི་ཐད་གཏོང་ཁང་གི་གྲོགས་པོ་ཚོ་ལ་ཁྱོད་རང་གིས་ཅིག་འཁྲབ་བཞག་ན་དེ་དགའ་ས་མིན་གི། ཀ་ཤི་དེ་ཅི་འདྲ་འདྲ་རེད། ག་འདི་རེད་ཟེར། ཨ་རེད། རེད། ད་དེ་ཟེར་རེད། སྔོན་མ་ར་ཡིན་ན་ད་ཆ་རེད་ཟེར་ན་དཀར་མཛེས་ཀྱི་ཞབས་བྲོ་གི་རྒྱལ་པོ་ཟེར། ངས་བལྟས་ན་ང་ཞབས་བྲོ་གི་ཕོ་ཉ་ཟེར་ན་ད་དེ་འགྲིག་ད། ཞབས་བྲོ་ཕོ་ཉ། ད་སྔོན་མ་ར་ཡིན་ན་ད་ཞབས་བྲོ་འཆམ་ན་ལྟད་མོ་ཧ་ཅང་ཡོད་ར། ད་ཡིན་ན་དེ་ཚུལ་ར་འདི་ཅིག་བལྟས་ན་མི་སྲིད་ད་ལོ་གི་དགུང་ལོ་ཆེན་པོ་རེད་ས་ར། དེ་ཡིན་ན་ཡག་མོ་ཅིག་རེད་ཀྱི་མ་རེད། དེ་ཕལ་ཆེར་ཅིག་འཆམ་ན་ཆོག་དུ་ཁྱོད་ཚོར་ཚིག་ལྟ་འཆམ་དུ་ཁ་ཕི་ལྟ། ཅི་འདྲ་བཟོ་ན་ཁྱོད་འདྲ་ཨ་ན་སིང་ཚིག་འཁོར་ཕིང་འཁོར་ལ་ལ་ར། ཁྱེད་སྐད་ཅིག་འཁོར་རོ་ཕ་ན་ར་འཁོར་རོ་ང་ཚོ་ལ་ཟིག་ཟིག་འཁོར་རོ་ཨ་རེད། ངའི་སྐད་དེ་ར་མཁས་དེ་ནི་སྐོར་ར་སྐོར་གྱི། དེ་ཞབས་བྲོ་དཀར་མཛེས་ཞབས་བྲོ་ཡིན་ན་ངོ་མ་བཟོ་ན་ཅི་རེད་ཟེར་ན། རང་གི་སེམས་དེ་ཡག་ཀྲུག་ཀྲུག་བཟོ་ན་དང་པོ་ཅི་འབད་གི་ར། དེ་འབད་ཟེར་ན་ལགས་སོ། ལགས་མ་ལ་བཀྲ་ཤིས་ཤོག་ད་མི་མ་རེད་ན་ཕལ་ཆེར་སྐར་མ་5་འཆམ་གྱི་རེད། ད་ག་ར་ཡིན་ཧོ་ཟེར་རེད། ད་སྐར་མ་5་འཆམ་མི་འདུག་ད། ལགས་སོ་ལགས་སོ་ལགས་སོ་ལགས་སོ། ཡིན་སྤྲོ་མ་ལོ་ན་ཅི་ཡག་པོ་འདུག་འགྲོ་ཨ་འགྲོ། ཨ་ན་ཅི་ཤི་ཁི་དེ། ད་འདི་ཅོ། མང་པོ་ཅིག་གི་དྲི་རེད། ཁྱོད་ཚོ་དཀར་མཛེས་ཞབས་བྲོ་དེ་འཆམ་དུས་སྐབས་སུ་ལ། ད་ང་ཚོ་གི་སིང་སིང་ཞིག་འགའ་ཟེར་དེ་ཅི་རེད་ཟེར། དེ་ཆ་རེ་ཚ་གི་སོང་ཅི་ཅི་རེད་ཟེར་ན་སིང་སིང་དེ་ཁོ་མཛེས་པོ་དང་ཡག་མོ་ཅིག་འགའ་སོང་ལ་རེད་དེ། ད་ང་རུ་གི་སོང་ཙི་ཅི་ཡིན་ཟེར་ན་དཀར་མཛེས་ཞབས་བྲོ་ཡིན་ན་ང་ཚོ་གཡུང་མེད་པའི་གི་དཀར་མཛེས་ཞབས་བྲོ་ཡོད་ཀྱི་ར། དེ་ཡིན་ན་ཅི་རེད་ཟེར་ན་ད་འདི་གི་སིང་སིང་གི་འོ་ན་དྲིལ་བུ་གི་དེ་སྐད་དེ་དེ་ནི་ང་ཚོ་གཡུང་གི་ཁ་མ་ གཡུང་ལྟར་ཁ་མ་འདྲ། འོ་ཡ་ད་དེ་འདྲ་རེད། དེ་རིང་སིང་སིང་དེ་ཁོ་གཉིས་ལ་ཅིག་བལྟ་ཅིག་ནི་ཁོ་གཉིས་ལ་དཀར་མཛེས་ཞབས་བྲོ་ཅིག་གཏོང་ཅིག་བྱ་ན། ཏོག་ཏོག་ཅིག་ཡ་ཡག་མོ་ཅིག་བལྟ་ཨ། ག་ན་གཡས་པ་བཏགས་གི་རེད་གཡས་སྐོར་བཏགས། གཡས་པ་བཏགས། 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 ད་ཁྱོད་གཉིས་ཀྱི་དཀར་མཛེས་ཞབས་བྲོ་རྒྱོབ་ཤོག་ཨ། ལགས་སོ། གཅིག་གཉིས་གསུམ། ཁ་རྩང་ནས་ཁོ་གཉིས་ཀྱི་བསྟན་ཟེར་ཅིག་གི་དེ་རིང་ངི་སེ་ཡོད་ཐད་གཏོང་ཁོ་ནོ་རྒན་པའི་དགའ་ཚལ་ཡོང་རེད་ཟེར། ད་དཀར་མཛེས་ཞབས་བྲོ་དེ་ཡག་མ་ནི་མང་པོ་དྲང་བོ་བཟོས་མྱོང་ཡོད་ས། དེ་རིང་འདྲ་ཞིག་ནི་ཁོ་གཉིས་ཀྱི་གོ་སྐབས་འདི་དུ་བསྟན་ནས་ཅིག་སྦྱོང་གི་ལས་བྱ་ཁོ་གི། ད་དེ་རིང་ར་ཡིན་ན་ཞབས་བྲོ་ལོ་ཆེ་ཡ་དུ་འཇིག་ཚར་གི་རེད་ཟེར། ལོ་ཆེ་ཡ་དུ། ཟེར། རྒན་གི་མ། ལགས་སོ་ལགས་སོ། རེད་རེད་རེད། ཡོ། ཡ་རྒན་ལགས། ད་རྒན་ལགས་ཀྱི་ཁྱོད་ཉིད་ཞབས་བྲོ་ཅིག་ཟ་རུ་བ། ཞབས་བྲོ་ཅིག་ཟ་རུ་བཟོ་ན། ངོ་མ་ཟེར་ན་ང་སོང་དཀར་མཛེས་ཞབས་བྲོ་ཡིན་ན་འདྲ་ག་ན་ཡིན་ཀྱང་འདྲ་ང་རུ་སོང་ཚེ་ཅི་ཡིན་ཟེར་ན་བོད་ཀྱི་རིག་གནས་དེ་ཁོ་གི་ཀོང་ཟེར་གི་ར། ཁོ་གི་རྩ་བ་དེ་འདྲ་འདྲ་རེད་ཟེར། དེ་ཡིན་ན་ང་སོ་ལྟ་ན་དཀར་མཛེས་ཞབས་བྲོ་དེ་དཀའ་མོ་འགའ་སོང་རེད། དཀའ་མོ་ཡོད་ཀྱི་མ་རེད། ཅི་རེད་ཟེར་ན་ཁོ་ལ་འགྲོ་ལུགས་ཡོད་ར། དེ་ཡིན་ན་དཔེར་ན་རྡུང་བྲོ་གསུམ་ཟེར། རྡུང་བྲོ་གསུམ། གཅིག་གཉིས་གསུམ་དེ་དཀའ་མོ་ཅིག་མི་འགའ། འོ་ཡ་གཅིག་གཉིས་གསུམ་དེ་མ་དཀའ་ད་ཡིན་ཨ། གཅིག་གཉིས་གསུམ། གཅིག་གཉིས་གསུམ། ད་དེ་ཡིན་ན་ཅི་རེད་ཟེར་ཁང་པའི་མྱི་དེ་ཟེར་ན་དེ། ཁོ་ཁུག་རྒྱ་ཆེན་པོ་དང་འཇལ་ར། དེ་ཡིན་ན་ལག་པ་དེ་དྲང་མོ་ཤུད་དོ་གི་ར་ཆེན་པོ་ཟེར། ལག་པ་ད་ཤུད་དེ་ནང་། ཕྱི། ནང་ད་ཕུ་རུང་རིང་ཆེ་དོ། ཡ་ང་ཚོ་ཡ་དང་པོ་ནང་ལ་འོ་བསམ་དེ་ནས་ཕྱི་ལ་འོ་བསམ་ཡིན་ག། གཅིག་གཉིས་གསུམ། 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 ད་ཞབས་བྲོ་མཁས་པ་གཉིས་འོང་ཚར་ཐལ། ད་དེ་སྐར་མ་5་ཚུགས། ད་རུང་ཅི་ཡོད་ཟེར་ན་ད་དཀར་མཛེས་ཞབས་བྲོ་ནི་ད་རུང་ཅི་ཡོད་ཟེར་ན་རྐང་འགྲོས་ཟེར། རྐང་འགྲོས་ཟེར་གྱི་དེ་ཅི་རེད་ཟེར་ན་ད་རྐང་པ་དེ་གཙོ་བོ་དེ་འགྲོས་ཀྱི་རེད་ཟེར། ལྟ་ན་ཧ་ཅང་དཀའ་མོ་རེད་ཟེར། དེ་བསམ་བློ་ཡག་མོ་གཏོང་ན་ཁོ་དཀའ་མོ་མ་རེད། དེ་ན་ཁྱོད་ཚོ་གི་ལྟ་ན་ཧ་ཅང་དཀའ་མོ་རེད། ཅི་རེད་ཟེར་ན། ཧ་ཅང་དཀའ་མོ་རེད་ཟེར། རེད་དེ་ཁོ་དཀའ་གི་མ་རེད་ཟེར། ཅི་རེད་ཟེར་ན་ཁོ་ཚང་བ་རེད་ཟེར། གཅིག་གཉིས་གསུམ་བཞི། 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 དེ་དཀའ་ས་རེད་ཡ། ད་འདི་འཛིན་ས་དཀའ་གི་རེད། དེ་ཅི་རེད་ཟེར་ན་ང་ཚོ་ག་ལེར་འགྲོ་ན་གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། ད་རྐང་པ་ནང་ལ་མ་བཅག་ཐུང་ལ་འགྲོ། ཨ་ཡེ་གང་དེ་ཞབས་བྲོ་དགའ་དུས་མི་དགའ་ད། ད་དེ་རེད་ཅིག་ལག་པ་ཡ་ཁྱོད་གཉིས་ད་ཅིག་འཁྲབ་ད་རྒས་གི་ད་ནི་ཅིག་བཏང་དང་པོ་ལག་པ་དེ་ཡིན་ད། དང་པོ་དེ་ལས་སླ་པོ་དེ་ཡ། ལས་སླ་པོ་དེ་ཡ། གཅིག་གཅིག་གཉིས་གསུམ། གཅིག་གཉིས་གསུམ། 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 རེད། ད་ནས་ དཀའ་མོ་དེ་ཡིན་ད། ཡོ། གཅིག་གཉིས་གསུམ། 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 གཅིག་གཉིས་གསུམ་བཞི། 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 འདི་ཞིག་འདི་འདྲ་རེད་གི་རེད་གི་རེད་གི། འདི་ཡོད་འདི་རེད་ཞིག་ད། ཞབས་བྲོ་འཁྲབ་མཁན་ཡག་མོ་ས་རེད། དཔེར་ན་དེ་ཟེར་ང་སོང་ད་ཚང་མ་བོད་ཀྱི་ཡིན་ཚ་ན་བོད་ཀྱི་རང་གི་ཟློས་གར་གི་སྐོར་དེ་རང་དགའ་པོ་ཡོད་ར། དེ་ཡིན་ན་ངོ་མ་ཟེར་ང་སོང་བྲོ་ཡིན་ན་འདྲ་ཞབས་བྲོ་ཡིན་ན་འདྲ་གཞས་ཡིན་ན་འདྲ་གཞུང་གི་དེ་ལ་དཀའ་མོ་ཅིག་ཡིན་མ་རེད། ཅི་རེད་ཟེར་ན་རང་གི་རྐང་དང་ཁྲག་ནང་ད་དེ་ཁོ་ཡོད་འདི་ར། དེ་ད་དུ་མེད་གི་མི་རིགས་ནང་ཅིག་བཙག་གི་ན་རྫིས་ས་དཀའ་པོ་ཅིག་ཡོད་ཀྱི་རེད། རེད་དེ་རང་གི་ཅིག་དགའ་ཚར་ན་དེ་རང་དགའ་རྒྱུ་དེ་བྱུང་ན་དེ་གཙང་མོ་ཅིག་ཡིན་གྱི་རེད། དེ་གྲུབ་འབྲས་ཅིག་ཐོབ་ཀྱི་ར། དེ་གི་ངས་བལྟས་ན་ཁྱོད་གཉིས་ད་ཉི་མ་གསུམ་སྡོད་དུ་ཁྱོད་གཉིས་དཀར་མཛེས་ཞབས་བྲོ་གི་རྒྱལ་པོ་དང་རྒྱལ་མོ་རེད་ཀྱི་རེད། ཨ་ནི་དེ་དཀའ་མོ་གཏོང་ལེ་རེད་གོ། གདེང་འཇོག་ཚད་མཐོན་པོ་སྤྲོ་མོ་བཟོ་ཐུབ་ཡ། ལགས་སོ་ལགས་སོ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ངོ་མ་དེ་རིང་ང་ཚོའི་དུས་ཚོད་ཐུང་ཐུང་འདིའི་ནང་ལ་ང་ཚོའི་དཀར་མཛེས་ལ་སྐད་གྲགས་ཡོད་པའི་ཞབས་བྲོ་ཕོ་ཉ་ཅིག་གི་རེད་ཟེར་ལེ་གི། ཡ་རང་ཞབས་བྲོ་ཕོ་ཉ། ཨ་ནི་རྒན་པའི་དགའ་ལགས་ཐད་གཏོང་ཁོ་ན་གདན་འདྲེན་ཞུས། ཨ་ནི་དཀར་མཛེས་ཞབས་བྲོ་འཁྲབ། ཨ་ནི་ཁྱོད་གཉིས་ལ་སློབ། ད་ཁྱོད་གཉིས་འོ་མ་འོངས་པ་ལ་ཞབས་བྲོ་ཕོ་ཉ་རེད་ཚར་བ། ཞབས་བྲོ་རྒྱལ་པོ་དང་ཅིག་ཕོ་ཉ་ཆུང་ཆུང་། ཞབས་བྲོ་རྒྱལ་མོ་གཉིས་ཐོབ་ཚར་ཐལ་ད། རེད། ལགས་སོ་ལགས་སོ། ཨ་ནི་ཐུགས་རྗེ་ཆེ་རྒན་ལགས། དེ་རིང་ང་ཚོ་ཐད་གཏོང་ཁོ་ན་ཕེབས་པ་ཐུགས་རྗེ་ཆེ། ཡ་ཡ། རྗེས་མ་གོ་སྐབས་ཡོད་དུས་ཡང་འོང་རྒན་ལགས་ཚེ་རིང་། རེད། ད་ངོ་མ་ང་ཚོའི་ཕ་ཡུལ་གྱི་དེ་རིང་འདྲ་ཞིག་ནི་བརྗོད་བྱ་གཙོ་བོ་འདྲ་ཞིག་ནི་ཕ་ཡུལ་གྱི་ཞབས་བྲོ་ཟེར་བ། ད་ཕ་ཡུལ་གྱི་བྲོ་ཟེར། ཕ་ཡུལ་གྱི་བྲོ་ཟེར་ཡོང་དུས་དཀར་མཛེས་ལ་ཆ་མཚོན་ན་དཀར་མཛེས་ཀྱི་ཞབས་བྲོ་དེ་ཕར་ཕུད་ཚར་དུས་ད་སྒེར་སྟབས་གཞས་ཟེར་ཡ་ཅིག་ཡོད་རེད། རེད། དེ་ཡང་སྐད་གྲགས་ཆེན་པོ་ཡོད་རེད། རེད་རེད་རེད། རེད། ད་སྒེར་སྟབས་གཞས་ཟེར་གྱི་དེ་ང་ཚོ་དཀར་མཛེས་སྤྱི་གི་དཀར་མཛེས་ལ་ད་དར་ཁྱབ་ཆེན་པོ་ཡོད་ར། དེ་མ་ཚད་ཀྱི་དེ་ནི་དཀར་མཛེས་རྫོང་ནང་གི་ད་ང་ཚོ་གི་བེ་རི་ཟེར་གྱི་དེ་དང་དེ་ནི་ཞི་སེ་ཟེར་ས་དེ་ཚོ་ལ་ཡང་དེ་ལས་ལྷག་པ་གི་དར་ཁྱབ་ཆེན་པོ་ཡོད་ལ་རེད། རེད། ཨ་ནི་དེ་འདྲ་བྱས་ནས་ང་ཚོ་སྒེར་སྟབས་སྐུ་ཕྲེང་ལྔ་པ་ཨ་ནི་གི་སྐབས་སུ་ལ་ང་ཚོའི་དཀར་མཛེས་ལ་དར་ཁྱབ་ཆེན་པོ་བྱུང་། ཨ་ནི་ད་ལྟ་འདྲ་བྱས་ནས་ཁོ་རང་ལ་གཞས་སྣ་45ཙམ་ཡོད་རེད་ཟེར་ལ། ཨོ་24ཡོད་རེད་ཟེར། 24ཡོད་རེད། ངས་མང་པོ་སྤྲང་མོ་ཅིག་བཟོ་ཚར་དེ་ལ། ཨ་ནི་གཞས་སྣ་24ཡོད་རེད་ཟེར། ཨ་ནི་དེ་རིང་ང་ཚོའི་ཐད་གཏོང་ཁང་ནང་ལ་ཡང་སྒེར་སྟབས་གཞས་ཀྱི་རྒྱུན་འཛིན་པ་རེད་བ། རེད། སྒེར་སྟབས་གཞས་ཀྱི་རྒྱུན་འཛིན་པ་ང་ཚོ་རྒན་པད་མ་མགོན་པོ་ལགས་རེད་ལེ། མགོན་པོ་ར། རྒན་མགོན་པོ་ལགས་རེད། རེད། རེད། མགོན་པོ་ལགས། བསྟན་འཛིན་མགོན་པོ་ལགས་རེད། བསྟན་འཛིན་མགོན་པོ་ལགས་རེད། ཡ་རྒན་མགོན་པོ། རྒན་བསྟན་འཛིན་མགོན་པོ་ལགས་རེད། ཨ་ཡ་ཨོ་ཡ། བཀྲ་ཤིས་བདེ་ལེགས། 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 རྒན་ཚེ་རིང་། ཚེ་རིང་རྒན། དེ་ན་བཞུགས་རོགས་རྒན། ཨོ་ཡ་རྒན། ཁྱེད་ཞིབ་པོ་ཅིག་བཟོ་གི་གོ་ལེ་ཨ་ཅེ། རེད་རྒན། ཁོང་གཉིས་འདྲ་རྒན་ཁོང་གཉིས་འདྲ་ཅིག་ཡིན་ན། ཨ་ནི་ལྷ་ས་ནས་ཕེབས་པའི་ནོར་བུ་བསམ་འགྲུབ་ཟེར་རྒན། ཁོ་ནག་ཆུ་གི་རེད། ནག་ཆུ་གི་རེད། ནག་ཆུ་གི་འབྲུག་མོ། ཚེ་རིང་ལྷ་སྐྱིད་ཟེར། ཚེ་རིང་ལྷ་སྐྱིད་ཟེར་རྒན། ཨོ་ཨོ། འདི་ཧ་གོ་བ་ཁྱོད་གཉིས་ང་ཚོ་ངོ་སྤྲོད་བྱས་ཚར་རེད་ཨ་རེད། རེད་རེད། སྒེར་སྟབས་གཞས་ཀྱི་རྒྱུན་འཛིན་པ་རེད། རྒྱུན་འཛིན་པ། རྒན་མགོན་པོ་ལགས། རྒན་མགོན་པོ། བསྟན་འཛིན་མགོན་པོ་ལགས་རེད། ཨ་ལགས་སོ། རེད་རྒན། ད་འུ་ཚོ་སྒེར་སྟབས་གཞས་འདྲ་བྱས་ན་ངེད་ཀྱི་ཆུང་ཆུང་གི་ཡིན་ན་ཡང་སློབ་གྲྭ་ནང་ཡོད་དུས་རྫི་ས་རྫི་ས་འཆམ་མྱོང་གོ་རྒན། ཨ་རེད་རེད། ད་ཐོག་མ་ང་ཚོའི་སྒེར་སྟབས་གཞས་ཀྱི་ཁྱད་ཆོས་གཙོ་བོ་ན་རྒན་ཅི་འདྲ་ཡོད་རེད། ངེད་ཚོ་ཚང་མ་ལ་ངོ་སྤྲོད་ཅིག་ཞུ་རོགས་བྱེད་རྒན། ཁྱད་ཆོས་གཙོ་བོ་ན་དེ་ད་ཅི་འདྲ་ཟེར་དགོས་ཟེར་བོད་ཡིག་དེ་བྱེད་ལུགས་དེ། བྱེད་ལུགས་དེ། བྱེད་ལུགས་བྱེད་སྟངས། ཅི་ཡིན་ན་ཆ་རྐྱེན་ཆ་ཆུང་པོ་གཏོང་བཟོ་ཞིག་མེད་འོང་། རེད་རེད། དེ་འདྲ་གི་ར་སྒྲ་སྙན་པོ་ན་ངག་སྙན་རིང་པོ་ན། ཡིན་ན་མེད་ར་སྐད་ཆུང་ངུ་འགི་བསྡད་ཞིག་ན། ཆུང་ངུ་དེ་ན་མང་པོ་གཏོགས་དེ་དེ་འདྲ་མི་ཉན། རེད་རེད་རེད། སྐུ་ར་དེ་ན་སྔ་ལ་མི་གཏོང་གི་ལ་རེད། སྐུ་ར་དེ་ཡིན་ན་མེད་ན་སྔ་མི་གཏོང་གི་ལ། རིང་ཐུང་ལ་ཚད་གཞི་འདྲ་ཅི་ཡོད་ལ། རིང་ཐུང་ཚད་གཞི་ཆབ་མང་གི། ཅི་ཡོད་མ་རེད། རུ་གཟུགས་པོ་ཆེ་ཤོས་ཆ་འདྲ་ཟེར་ན་ད་མི་ན་མི་ཐུག་ལ་མི་མི་བྲི་ཟེར། ད་རེས་རྒན་གྱིས་གྲི་གཅིག་བཏང་གི་ལེ། འདི་ཡོ། རྒྱུན་ལྡན་གྱི་རྟགས་དག་ལ་ཨ་རེད། འདི་རུ་སྤྱི་པའི་རྟགས་དག་འདི། འདི་རུ་སྤྱི་པའི་རྟགས་ང་ཚོ་སྒེར་སྟབས་གཞས་ཆུ་རེ་ཚང་མ་གི་རྟགས་ལ་ཨ་རེད། ཚང་མ་གི་རྟགས་ལ། ཡ་ཡ་ཡ། ངས་འདི་ཚ་ལོ་དེ་ད་གྲི་རྫུན་མ་ཟེར་རེད། རྫུན་མ་ཟེར་རེད། གྲི་རྫུན་མ་ཅིག་རྫུན་མ་ཟེར་རེད། གཞས་ཆ་ཟེར་སི་ཕུ་ན་ཆི། ཨོ་རེད་རེད། ཧྲ་ཙ་ཡོད་ཟེར་འདི་བ་ཅི་ཡན་ཅི་ཁར་ཐད་ཀ་ཡོང་དོ། ཡ་ཡ་ཡ། དེ་ཉིད་ད་རེས་སིང་སིང་འདྲ་རྟགས་ཟེར་ལེ་རྒན། ད་སིང་སིང་འདི། འདི་ཡོ་སྒེར་སྟབས་གཞས་ཆུང་འདི་ལ་རྟགས་གི་ལ་ཨ་རེད། ཡིན་ན་མེན་འདི་རྟགས་གི་ལ། ཨོ་རེད་རེད། ངོ་ཡ་རུ་སྤྱི་པའི་མ་གཏོགས་ན་གཞས་པའི་དེ་གི་རྟགས་གི་ལ། འདི་གཞས་པའི་རྟགས་རེད། འུ་ཅག་གླང་བ་ཟེར་ཚོགས་གཏོགས་ཀྱི་དེ་དྲིལ་བུ་ཚོ་སྒྲོག་གི་ལ། ཨོ་རེད་རེད་རེད། དེ་གོ་ཅག་གི་ཤོང་རེད། དེ་གོ་ཅག་ལག་པ་ཧི་ཏོ་ཡིན་ན་ལག་པ་དེ་ཡང་ཧི་གླང་བ་ཅིག་ ད་འཐུང་ན་ཚོ་གི་ནང་ད་ཅིག་ཤོ་ཏ། ཨོ་རེད། ལག་པ་ཤོ་ཏ་གི། ཨོ་ཤོ་ཏ་གོ་ཅེ་གི། གོ་ཅེ་ཡ། ཡ་ཡ་ཡ་ཡ། གོང་པ་གི། གོ་བ་དེ་སྡུག་རོ་རྒྱག་གི་རེད། ཁོ་རེ་ཅི་ཡ་དེ་མི་འབྲི་ལོག་སུ་ཟིན་ན་སི་ཕ་ཤེས་ཡི་སང་གི་དེ་ཡིན་ན་མེད་ན་ཆ་ཧུད་ཚོ་ག་མཆོག་ཚོ་ག་ལོ་མཆོག་ལ་པེ་མི་ཚོ་ཁ་འགྲམ་དེ་དེ་ཁྱོད་ཆོག་ཉན་ཤི་མ་སང་། ཨོ་རེད། ཅི་བདེ་གོ་བདེ་བཟོ་རྒྱུ་ཡོད་ས་མི་འགའ། ཅི་བདེ་གོ་བདེ་བཟོ་ཤོད་དུ་ང་ཆུ་ཤུ་ཀུན་ལ་ང་བདེ་མདོག་ཚོ་ག་ལ་ག་ག་ཤུ་ཤུ་ར་འདི་བདེ་མདོག་ཚོ་མཆོག་ལ་ཨ་མྱེས་གི་ཀོ་ཙེ་གི་ལ་ཀོ་ཙེ་ཁ་དང་དེ་གི་དེ་གི་ཀུ་མ་ཅང་དེ་ཚོ་མཆོག་ཅི་མ་ལ་འདི་ག་ལེ་ཚོ་མཆོག་གི། འོ་ལག་པ་ཚ་ཚ་ཚ་ཞིག་འོང་ཚོ་ཞིག་འོང་ནང་དུ་འདི་རེད་ད་ད་ཅི་ཕི་ཀུ་ད་ཅི་སོང་། རེད་རེད་རེད་རེད། ཞེ་དྲག་ཆེ་ཧུ་ཡ་ཡོད་མ་ས། ཚོ་ཆགས། རེད་རེད་རེད། ད་ང་ཚོ་སྒེར་རྟ་བཞི་དེ་ཨ་ཅེ་སྣ་ཁ་དེ་24ཡོད། 24ཡོད་ཅི་ཟེར་རེད། དེ་ནང་ནས་སྒེར་གྱི་རྟ་ནི་མཆོང་དཀའ་ཤོས་དེ་ག་འདི་ཡིན་གྱི་རེད། མཆོང་དཀའ་ཤོས་དེ་ད་ཏི་གི་གཞུང་ནས་ཟེར་བྱུང་དེ་ཏི་གི་ཡིན་ཡང་ཆགས་ག་ཏི་གི་དུ་རུ་ཁ་ཁ་ན་ཁ་ཁ་ན་ཚིམ་པ་ཚིམ་པ་ཚིམ་པ་རེད་འགའ། ཅི་འདྲ་འདྲ་མཆོང་ལ་རེད་ཅི་མཆོང་རུང་བཟོ་ན། ཨོ་རེད་ཆུ། དེ་རེད། དེ་ནས་འུ་ཚོ་དང་པོ་སྒེར་ལ་གཞས་སྣ་24ནང་ནས་དཀའ་ཤོས་དེ་དེ་རིང་ང་ཚོ་ཐད་གཏོང་ཁང་དང་ཁྱོད་འུ་ཚོ་ཚང་མ་ཅིག་ལྟད་མོ་ཅིག་ལྟ་ར་ཟེར། ངས་འདི་ཡང་གི་ལ་རོ། ཨོ་འདི་ཡང་གི་ལ་རོ། གི་ལ་རོ། ལགས་སོ་ལགས་སོ། གཞས་བཏང་ཨ་ནི་ཨ་ནི་ཤར་ཤར། དེ་ག་ཤོ་ནི་རེད་ད་ལ་སོ། ཨ་ལ་རེ་ད་ཨ་ལ་ནི་ཨ་ལ་གོ་ལ། བ་ག་ཤོ་ནི་ཡ་མདོ་ཨ་ཤ་ཏྲེ་གོ་ལ་ཡི་བ་རོ། ས་ལ་ཡི་མ་རོ། ཡོ། ཨོ་ཡ་ཤི་ཡ། ཡ་ཡ་ཡ། ཤེས་ས་འདུག་བས་ནོར་བུ། ཤེས་པ་ཤེས་པ་ཤེས་པ། ཤེས་པ། མ་ཚོ། ཀོང་པ་མ་ཁུ་ཡ་ཡོད་མ་རེད། ཨ་ན་ཚི་ཏི་ཅིག་པོ་དུ་རེད་ཟེར། ཨ་ལེ། ཤེས་འགྲོ་ཧུ་མ་ཡོད་དོན་ཡང་འོང་རོ། ག་ལེ། ཨ་ནི་ལག་པ། ལག་པ། ལག་པ་ཙམ། ཡེ་མ། རྟེན་འབྲེལ་དང་པོ་གོ་ནས་ལ་འདྲ་ན། ཁྱེད་རང་གི་བསམ་དོན་འདྲ། ང་རང་གི་བསམ་དོན་འདྲ། ཁྱེད་བསམ་དོན་འདྲ་སྨོན་ལམ་བཟང་པོ་རེད། ད་ཁྱེད་བསམ་དོན་འདྲ་ཤོག་ཡ།